ཉིན་དང་པོ་གི་ཚོགས་ཐེངས་གཉིས་པའི་བགྲོ་གླེང་གནང་མཁན་དེ། གདན་ས་ཆེན་པོ་སེ་ར་བྱེས་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ཁོང་རེད། ཁོང་གི་བརྗོད་གཞི་དེ་ཐེག་ཆེན་སེམས་བསྐྱེད་སྐོར་དེ་འདྲ་རེད་ཤག་དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་རྣམ་པ་ཚོ་ཚང་མ་གི་དྲི་བ་ཡར་ཕུལ་བའི་སྐབས་སུ་གང་མི་སེར་གི་ད་རུང་བསྡུ་བསྡུ་བཟོ་ཐུབ་ན་དེ་ཡག་འདུག་དེ་ཡིན་དུས་རྣམ་པ་ཚོ་གི་ང་ཚོ་འདིའི་བགྲོ་གླེང་ཁ་རེ་བྱེད་དགོས་པའི་གི་དགོས་པ་འདྲ་དེ། ཚང་མ་ཕན་ཚུན་གྱི་ག་རེ་ཟ་ཆོས་བརྒྱུད་དེ་ཚོ་གི་བཞེད་པ་མ་འདྲ་བ་ག་རེ་ཡོད་པ་དེ་ཚོ་ཚུར་ཆ་ཤས་ལོང་བ་ཡིན་པའི་གཞི་བཞག་གི་ཐོག་ནས་རྩིས་གཅིག་ལ་དེ་ནས་དྲི་བ་ཞུ་བའི་སྐབས་སུ་ཡང་དེ་ནས་རྣམ་འགྱུར་དེ་ཚོ་ཡག་པོ་གི་སྒོ་ནས་ལྷོད་ལྷོད་ཀྱི་སྒོ་ནས་དྲི་བ་གནང་རོགས་གནང་ཟེར། འོ་ད་དེ་ཞུ་ཡ་ཡིན། དེ་ནས་རྒན་ཁྱོད་ཀྱིས་དབུ་འཛུགས་གནང་རོགས་གནང་། ཨ་ནི་ཐོག་མ་དེ་ལ་དེ་རིང་འདི་བགྲོ་གླེང་ལ་ཚོགས་ཞུགས་གནང་མཁན་མཁས་དབང་དགེ་འདུན་པ། ཨ་ནི་གྲྭ་བཙུན་ཕོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ད་འདི་བྲིས་བཞག་ཡ་དེ་མར་སྒྲོག་སྦྱང་གནང་ཆོག་པ་ཞིག་རྒྱལ་ཀུན་ཐུགས་རྗེ་ཆུ་གཏེར་ལས་འཁྲུངས་ཤིང་། རྒྱལ་སྲས་བཤད་པའི་མཁའ་ལ་མངོན་པར་འཕགས། སྤངས་རྟོགས་ཡོན་ཏན་ཀུན་རྫོགས་སྨྲ་བའི་ཟླ། འཇིག་རྟེན་གསུམ་མགོན་ཕྱག་ན་པདྨོར་འདུད། ཞེས་མཆོད་པར་བརྗོད་ནས། བཀའ་གཏེར་གང་གླེང་བར་བྱ་བ་ནི། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རིས་མེད་བགྲོ་གླེང་ཐེངས་ལྔ་པའི་སྐབས་འདིར་ཁོ་བོ་ལ། བརྗོད་གཞི་ཕར་ཕྱིན་སེམས་བསྐྱེད་ཀྱི་སྐོར་དཔྱད་རྩོམ་འབྲི་དགོས་ཞེས་བཀའ་ཕེབས་པ། བཀའ་དགོངས་སྒྲུབ་ཆེད་དུ། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་། དེ་འདྲ་ཡིན་ཙང་ད་མར་ཀློག་མི་དགོས་པ་བྱས། ང་རང་གི་བྲིས་བཞག་ས་དེ་དོན་དག་གདམ་འདྲ་བོ་བརྒྱབ་ནས་ཨ་ནི་རྡོག་རྡོག་འདྲ་བོ་བྱས་ནས་ཞུས་ཡོང་གི་ཡིན། དེ་འདྲ་ཡིན་ཙང་ད་ང་ལ་འདི་བརྗོད་གཞི་ཟེར་ན་ད་ཅིག་འབྲི་དགོས་ཡ་དེ། ཕར་ཕྱིན་སྐོར་ལ་ཕར་ཕྱིན་མངོན་རྟོགས་རྒྱན་ནང་ལོགས་ལ་ཐེག་ཆེན་སེམས་བསྐྱེད་སྐོར་དེ་རེད་དེ་ཤག་དེ་འདྲ་ཡིན་ཙང་ད་ཅིག་དོ་བདག་སོ་སོ་ལ་བརྗོད་གཞི་དེའི་ཐོག་ལ་རྩོམ་ཤོག་བྲི་ཡ་དེ་ཤོག་གྲངས་8ལས་མ་མང་བ་ཞིག་དེ་འདྲའི་ཐོག་མ་ནས་ཚད་བཀག་འདུག་དེ་འདྲ་བྱས་ཏེ་ད་ཤོག་གྲངས་8འདྲ་བོ་ཞིག་གི་ནང་ལོགས་ལ་ཐེག་ཆེན་སེམས་བསྐྱེད་སྐོར་ཅིག་ཞུ་དགོས་དུས་ལ་ཆ་ཚང་བ་ཅིག་ཡོང་བ་མེད་བསྡད་པ་ཞིག་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་བྱས་ཏེ་ངས་ཐེག་ཆེན་སེམས་བསྐྱེད་སྐོར་ལ་ཐེག་ཆེན་སེམས་བསྐྱེད་ཀྱི་རྟེན། ལུས་རྟེན་སེམས་རྟེན་གཉིས་ཡོད་པའི་ནང་ནས་སེམས་རྟེན་གྱི་སྐོར་དང་། སྟོན་པ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོའི་དབྱེ་བ་ལ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུངས་བསྡད་ཡག་གི་སྨོན་འཇུག་གཉིས་ཀྱི་ཁྱད་པར་སྐོར། ཨ་ནི་དེ་གཉིས་ཀྱི་ཁྱད་པར་བཤད་པ་ལས་འཕྲོས་ནས་ཨ་ནི་དེ་དང་འབྲེལ་བའི་གི་དོགས་དཔྱོད་བྱས། ད་དེ་འདྲ་ཡི་དོན་ཚན་གསུམ་ཐོག་ལ་ངས་ཞུས་བཞག་ཡོད། ཨ་ནི་ད་དང་པོ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ཟེར་ཡ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ། འགྲིག་འདི། ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ། ཨ་ནི་ཅིག་དཀོན་མཆོག་སྒྲོན་མེ་གི་མདོ། རྒྱལ་དང་རྒྱལ་བའི་ཆོས་ལ་དད་ཅིང་། རྒྱལ་སྲས་རྣམས་ཀྱི་བཤད་ལ་དད་བྱེད་པ། ཟེར་ཡ་གི་མདོ་དེ་དང་། ཨ་ནི་ཅིག་མདོ་སྡེ་རྒྱན་གྱི་ནང་ལོགས་ལ། དེ་ཡི་རྩ་བ་སྙིང་རྗེ་འདོད་གསུང་ཡ་གི་ལུང་དེ་དག་ཁུངས་སུ་དྲངས་ནས། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ལ། རྒྱལ་བ་ལ་དམིགས་པའི་དད་པ་དང་། སེམས་ཅན་ལ་དམིགས་པའི་སྙིང་རྗེ། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་བསྐྱེད་པའི་གི་ཕན་ཡོན་ལ་སོགས་པ། ཐེག་ཆེན་སེམས་བསྐྱེད་སྐྱེད་པར་བྱེད་པའི་རྒྱུ་ཡི་གི་ས་དང་ལམ་མང་པོ་ཞེ་པོ་ཞིག་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ལ་གསལ་བོ་བྱས་ནས་གསུངས་བཞག་ཡོད་རེད། ཨ་ནི་ཡང་ལེགས་བཤད་གསེར་ཕྲེང་སྐབས་དང་པོ་མ་མི་གི་15མངོན་ཤེས་ཀྱི་ཁ་ཐུག་ཏུ་བ་ལ། ཤིན་ཏུ་མངོན་ཤེས་ཀྱི་སེམས་རྟེན་བཤད་པའི་ཁ་ཐུག་ལ། མངོན་པ་ཀིརྟི་གི་ལུང་ཁུངས་ལ་དྲངས་ནས། ཨ་ནི་ལམ་དེ་གི་སེམས་རྟེན་ལ། ཨ་ནི་ཅིག་རྒྱུ་འབྲས་དོན་གཞན་གྱི་རྟེན་བརྟེན་པ་མེད། རྒྱུ་འབྲས་མེད། ཨ་ནི་ཅིག་ཁ་སྦྱོར་ལ་རྒྱ་ཤུག་བརྟེན་ཡ་ཡང་མ་ཡིན། མྱུ་གུ་ས་བོན་ལས་སྐྱེ་བ་དེ་ལ་བརྟེན་ཟེར་ཡ་དེ་འདྲ་ཡང་མ་ཡིན། རྟེན་བརྟེན་པ་ངོ་བོ་གཅིག་པ་ཡིན་ཟེར་ནས། དེ་འདྲའི་གསལ་བོ་གསལ་རྐྱང་ཅིག་གསུངས་ཡོད་རེད། ད་དེ་འདྲ་ཡིན་ཙང་དེ་གཉིས་ཀྱི་འགལ་འདུ་འདྲ་བོ་ཞིག་བཏང་ནས། རྟེན་དང་བརྟེན་པ་ལམ་དང་རྟེན་སེམས་རྟེན་གཉིས་ངོ་བོ་གཅིག་ཡིན་ན། ཨ་ནི་ཡི་གེ་སྙིང་རྗེ་ཆེན་པོ་ཐེག་ཆེན་སེམས་བསྐྱེད་སེམས་རྟེན་གསུང་ཡ་དེ་དྲངས་བསྡད་ཡ་འདྲ་བོ་འདུག་སྙིང་རྗེ་ཆེན་པོ་ཐེག་ཆེན་སེམས་བསྐྱེད་སེམས་རྟེན་ལ་འདོད་པ་ཡིན་ན། ཨ་ནི་མི་གེ་བརྟེན་པ་ལམ་དང་རྟེན་སེམས་གཉིས་ངོ་བོ་གཅིག་པ་དགོས་གསུང་ཡ་གི་ད་ལུང་དེ་ཅིག་དྲངས་ནས་ནི་དོགས་དཔྱོད་བྱེད་ཡ་ ཨ་ནི་འགལ་འདུ་ཅིག་བྱེད་བཏང་བསྡད་ཡ་འདྲ་བོ་ད་དེ་འདྲ་ཅིག་ཡོད་དེ་རེད། དེ་འདྲ་ཡིན་ཙང་ངས་དེའི་སྐོར་ལ་དགོངས་པ་བཞེས་ས་འདྲ་བོ་དང་། ཨ་ནི་ཅིག་གཞི་རྒྱ་འཛིན་སྟངས། ཨ་ནི་དེ་གཉིས་ཀྱི་དོན་དག་འདྲ་བོ་དེ་འདི་འདྲས་རེད་ཟེར་ནས་དེའི་སྐོར་ལ་གསལ་བཤད་འདྲ་བོ་ཅིག་བྱས་ཆོག་ཡས། ཨ་ནི་གསལ་བཤད་འདྲ་བོ་དེ་ད་གདོང་འདྲ་བོ་རྒྱག་ན། སྙིང་རྗེ་ཆེན་པོ་དང་། སེམས་ཅན་ལ་དམིགས་པའི་སྙིང་རྗེ་དང་རྒྱལ་བ་ལ་དམིགས་པའི་དད་པ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་བཞག་ཡ་དེ། སྤྱིར་བཏང་ང་ཚོ་རྟེན་དང་བརྟེན་པ་ཟེར་ཡ་དེ་ལ་དོན་གཞན་གྱི་རྟེན་བརྟེན་པ་དང་། ཨ་ནི་ངོ་བོ་གཅིག་པའི་རྟེན་བརྟེན་པ་གཉིས་ཡོད་པ་ཡོངས་གྲགས་འདྲ་བོ་ཞིག་རེད། ད་ག་ནང་བཞིན་བརྟེན་པ་ལམ་དེ། ཨ་ནི་རྟེན་དེ་ལ་ཡང་བརྟེན་པ་ལམ་དེ་སེམས་གང་ལ་བརྟེན་ནས་སྐྱེ་བའི་སྐྱེ་བྱེད་རྒྱུ་ལ། ཨ་ནི་སེམས་རྟེན་སྒང་ནས། སྙིང་རྗེ་ཆེན་པོ་ལ་སོགས་པ་ཐེག་ཆེན་སེམས་བསྐྱེད་སེམས་རྟེན་བཞག་ཡ་དེ་བརྟེན་པ་ཐེག་ཆེན་སེམས་བསྐྱེད་དེ་རྒྱུ་སེམས་གང་ལ་བརྟེན་ནས་སྐྱེ་བའི་སྐྱེ་བྱེད་རྒྱུ་ལ་སེམས་རྟེན་བཞག་ནས་སེམས་རྟེན་གསུང་གི་ཡོད་རེད། ཨ་ནི་ད་ལྟ་འོག་ནས་གསུངས་བསྡད་ཡ་དེ་དང་། དེ་ཙམ་མ་ཟད་ཨ་ནི་ད་ཅི་མཁྱེན་འཇམ་དཔལ་དབྱངས་ཀྱི་མཁྱེན་བརྩེ་བྱས། དེ་མ་ཟད་ད་མཁས་པ་མང་པོ་ཞེ་པོ་ཞིག་གིས་ལམ་དེ་ས་གང་ལ་བརྟེན་པ་ནི་ས་དེའི་ངོ་བོ་ཤེས་དགོས་ཟེར་ནས་རྟེན་བརྟེན་པ་ངོ་བོ་གཅིག་པ་གསུང་ཡག་གི་གཞུང་མང་པོ་ཞེ་པོ་ཡོང་གི་ཡོད་རེད། ཨ་ནི་དེའི་དོན་དག་དེ། ཨ་ནི་བརྟེན་པ་ལམ་དེ་གི་སེམས་རྟེན་ས་གང་ལ་བརྟེན་པའི། བརྟེན་པ་ལམ་དང་སེམས་རྟེན་ས་གཉིས། ཨ་ནི་རྟེན་བརྟེན་པ་ངོ་བོ་གཅིག་པ་དགོས་ཀྱི་རེད། ཨ་ནི་ལམ་དེ་གི་ས་གང་ལ་བརྟེན་པ་ནི་ས་དེའི་ངོ་བོ་ཤེས་པ་ལ་བྱེད་ཟེར་ཏེ། བརྟེན་པ་ལམ་གྱི་སེམས་རྟེན་ས་ལ་བརྟེན་ཐུབ་དེ་རེད། དེ་ལ་ཨ་ནི་དེ་ལམ་རང་ཉིད། ལམ་ཡིན་པའི་ཆ་དེ་བརྟེན་པ་དང་། རང་ཉིད་ཁམས་གསུམ་ས་དགུ་གང་གི་ངོ་བོ་རྟོགས་པའི་རང་ཉིད་ས་ཡིན་པའི་ཆ་དེ་རྟེན་བཞག་ཡ་རེད། དེ་འདྲ་ཡིན་ཙང་རྟེན་བརྟེན་པ་ཟེར་ཡ་དེ། ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱེད་ཡ་རེད། དེ་ལ་ངོ་བོ་གཅིག་པ་དགོས་པ་རེད། ཡིན་ཙང་ངོ་བོ་གཅིག་པ་དགོས་པ་གསུང་ཡག་གི་གཞུང་ཚང་མའི་གི་དགོངས་པ་དེ་མགོ་ལ་བབས་ཡོད་རེད་ཟེར་ནས་བདག་འདྲ་བོ་གཅིག་བྱས། ཨ་ནི། སྙིང་རྗེ་ལ་སོགས་པ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་གསུང་ཡ་དེ་བརྟེན་པ་ལམ་དེ་རྒྱུ་སེམས་གང་ལ་བརྟེན་ནས་སྐྱེ་བའི་སྐྱེ་བྱེད་རྒྱུ་ལ་སེམས་རྟེན་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གཉིས་འགལ་བ་ཡོད་མ་རེད་ཟེར་ནས། དང་པོ་འདྲ་བོ་དེ་ལ་འགལ་སྤོང་འདྲ་བོ་དེ་དེ་འདྲ་ཞིག་བྱེད་ཆོག་ཡས། ཨ་ནི་གཉིས་པ་ལ། བརྟེན་པ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་ནས་མར་འཕྲོས་པའི། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཏེ། ད་ང་རང་ཚོ་ཕར་ཕྱིན་མངོན་རྟོགས་རྒྱན་དང་། དེའི་བཤད་བྱ་ཟེར་བའི་མདོ། ཨ་ནི་རྒྱས་འབྲིང་བསྡུས་གསུམ། ཨ་ནི་ཅི། མངོན་རྟོགས་རྒྱན་དང་བཤད་བྱ་ཟེར་བའི་མདོ་བཞག་པའི་འགྲེལ་པ་ཐོག་མར་གྲགས་པའི་ཉི་སྣང་སོགས་ལས། ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་དང་། དེ་ལ་དཔེ་གྲོགས་ཆེན་དུ་གི་དབྱེ་བ་ཟེར་22དང་། དེ་དག་གི་ས་མཚམས་འདྲ་བོ་དེ་འདྲའི་གསུངས་བསྡད་པ་མ་གཏོགས། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཡག་གི་ཐ་སྙད་དང་དོན་དག་གང་ཡང་བཤད་བྱ་རྩ་བའི་མདོ་དང་རྒྱན་རྩ་བ་དང་དེའི་འགྲེལ་པ་ཉི་སྣང་སོགས་ལས་ཐོན་གི་མི་འདུག་ཐེག་ཆེན་སེམས་བསྐྱེད་ལ་དབྱེ་བ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུང་ཡ་དེ། སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་པ་དོན་གསལ་གི་ནང་ལོགས་བཤད་གི་འདུག་ཡིན་ཙང་འགྲེལ་པ་དོན་གསལ་གི་ནང་ལོགས་བཤད་ཡ་དེ། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ལ་བརྟེན་ནས། ཐེག་ཆེན་སེམས་བསྐྱེད་ཀྱི་དབྱེ་བ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུངས་བསྡད་པ་རེད་ཤག་དེ་ཡིན་པ་འདྲ་བོ་དེ། སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་ཆེན་རྒྱན་སྣང་གི་ནང་ལོགས་ལ་སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་ཡོང་དེ་ལ། ཨ་ནི་སྤྱོད་འཇུག་གི་ལུང་ཤེས་བྱེད་ལ་དྲངས་ནས་གསུང་གི་འདུག་དེ་འདྲ་ཡིན་ཙང་སྤྱོད་འཇུག་ལ་བརྟེན་བསྡད་ཤག་ད་སྤྱོད་འཇུག་གི་ནང་ལོགས་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུང་ཡ་དེ། བཤད་བྱ་རྩ་བའི་མདོ་རྒྱས་འབྲིང་བསྡུས་གསུམ་གྱི་ནང་ལོགས་ཐོན་གི་ཡོད་མ་རེད་དེ། སྡོང་པོ་བཀོད་པའི་མདོ་གི་ནང་ལོགས་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུང་གི་འདུག་ཡིན་ན་ཡང་འཇུག་པ་སེམས་བསྐྱེད་ཞེས་པའི་ཐ་སྙད་དེ་བཞག་མི་འདུག་སྨོན་པའི་སེམས་དང་འཆད་པའི་སེམས་ཟེར་ནས། དེ། འཇུག་པ་སེམས་བསྐྱེད་ལ་ཐ་སྙད་ཏོག་ཙམ་མ་འདྲ་བ་འདྲ་བོ་ཞིག་འདུག་ཨ་ནི་མདོ་དེ་ལ་བརྟེན་ནས་རྒྱལ་སྲས་ཞི་བ་ལྷ་གིས་ཐེག་ཆེན་སེམས་བསྐྱེད་ལ་དབྱེ་བ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུངས་བསྡད་པ་རེད་ཤག་དེ་ཡིན་པ་འདྲ་བོ་དེ་ཞི་བ་ལྷས་བསླབ་བཏུས་ཀྱི་ནང་ལོགས་ལ་སྡོང་པོ་བཀོད་པའི་མདོ་ཁུངས་ལ་དྲངས་ནས་སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་བསྡད་ཤག་ཨ་ནི་ད་སྨོན་འཇུག་གཉིས་ཐེག་ཆེན་སེམས་བསྐྱེད་ལ་དབྱེ་བ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོང་སྟངས་འདྲ་བོ་དེ། བྱུང་རིམ་འདྲ་བོ་དེ་དེ་འདྲ་ཞིག་བྱས། ད་དེ་གཉིས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་རེད་ཞུ་དུས་ལ། ད་དེ་གཉིས་ཀྱི་ཁྱད་པར་དེ་ཐོག་མ་འདྲ་བོ་དེ་རྒྱལ་སྲས་ཞི་བ་ལྷ་གིས་འགྲོ་བ་འདི་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རི་བཞིན་ཤེས་པར་བྱ་ཟེར་ནས། ཀྱི་ཡུལ་གཞན་ཞིག་ལ་འགྲོ་ནས་འགྲོ་བ་ཡིན་ན། ཐོག་མར་འགྲོ་འདོད་འདྲ་བོ་དང་། འགྲོ་འདོད་ཡིན་པ་ལ། ཨ་ནི་འགྲོ་བའི་བྱ་བས་མ་ཟིན་པའི་འགྲོ་འདོད་གཅིག་དང་། འགྲོ་འདོད་ཡིན་པ་ལ་ འགྲོ་བའི་བྱ་བ་དངོས་སུ་བྱེད་པའི་སྐབས་ཀྱི་འགྲོ་འདོད། ཨ་ནི་འགྲོ་འདོད་ཡིན་པ་གཅིག་པ་ལ་བྱ་བའི་དངོས་སུ་ཟིན་མ་ཟིན་གཉིས་ཀྱི་ཁྱད་པར་ཡོད་པ་ལྟར། ཐེག་ཆེན་སེམས་བསྐྱེད་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱང་། ཐེག་ཆེན་སེམས་བསྐྱེད་ཡིན་པ་གཅིག་པ་ལ། གཞན་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད། འདུན་པ་དང་ཚུལ་ལྡན་གྱི་བརྩོན་སེམས་ཁྱད་པར་ཅན་ཞིག་ཡིན་པ་གཅིག་པ་ལ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐབས་བྱ་བའི་ཉམས་ལེན་གྱི་དངོས་སུ་ཟིན་མ་ཟིན་གྱི་ཁྱད་པར་ཡོད་རེད་ཟེར་ནས་ཁྱད་པར་གསལ་བོ་གཅིག་འཐེན་ཡོང་གི་འདུག་ཨ་ནི་རྒྱལ་སྲས་ཞི་བ་ལྷའི་རྗེས་སུ་ཨ་ནི་ཆོས་འབྱུང་བློ་གྲོས་ཀྱིས་ཨ་ནི་ཐེག་ཆེན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་སངས་རྒྱས་ཐོབ་འདོད་ཀྱི་བསམ་པ་ཡིན་པ་ལས་མི་འདའ་བ་གཉིས་ཀ་གཅིག་པ་ཡིན་པ་ལ། ཨ་ནི་འགྲོ་བའི་ག་རེ་ཟ། ད་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐབས་ཉམས་ལེན་ལུས་ངག་གི་བྱ་བའི་དངོས་སུ་ཟིན་པ་དང་མ་ཟིན་པའི་ཁྱད་པར་ཡོད་རེད་ཟེར་ནས། ཆོས་འབྱུང་གི་གཞུང་གི་ནང་ལོགས་ལ་དེ་གཉིས་ཀྱི་ཁྱད་པར་དེ་བཤད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་མ་ཟིན་ཐོག་ནས་འཇོག་དགོས་པ་འདྲ་བོ་དེ་ཁོང་གཉིས་ཀྱི་ནང་ལོགས་ལ་གསལ་བོ་ཞིག་འཐེན་ཡོང་གི་འདུག་ཨ་ནི་ད་ཡང་འཇུག་པ་སེམས་བསྐྱེད་ལ་འཇུག་ལྡོག་ཐབས་ཀྱི་ཟེར་ཡས་རེད། ད་དེ་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་གྱི་ནང་ལོགས་ལ། ཨ་ནི་དེ་འཇུག་ལྡོག་ཐབས་པའི་སྟེང་ནས་བཤད་པ་ལ་ཞུགས་པའི་སྟེང་ནས་འཇུག་པ་སེམས་བསྐྱེད་བཞག་དགོས་ཟེར་ནས་འཇུག་པ་སེམས་བསྐྱེད་ལ་བཤད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་དགོས་ཟེར་ནས་དེ་གསལ་བོ་གསུང་གི་འདུག་ཨ་ནི་ངས་དེ་འཕྲོས་དོན་དོགས་གཅོད་འདྲ་བོ་དེ་ག་རེ་ཡིན་ཟེར་ན། བཤད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་མ་ཟིན་གྱི་ཐོག་ནས་ཨ་ནི་རྣམ་ཤེས་རིགས་མཐུན་ཅིག་ཅར་མངོན་གྱུར་འཇུག་མི་འཇུག་ཟེར་ཡ་རྣམ་ཤེས་རིགས་མཐུན་ཟེར་ཡ་ཡོད་རེད་བ། ད་རྣམ་ཤེས་རིགས་མཐུན་ཟེར་ཡ་དེ་ལ་མཁས་པའི་བཤད་སྟངས་གཉིས་ཡོང་གི་འདུག་ཨ་ནི་མཁས་པ་ཁ་ཤས་ཀྱིས་རྣམ་ཤེས་རིགས་མཐུན་ཟེར་རིགས་ཟེར་ཡ་དེ་སྡེ་ཚན་བཞག་ནས། སྡེ་ཚན་ཟེར་ན་མིག་གི་རྣམ་ཤེས་ན་མིག་གི་རྣམ་ཤེས་རིགས་མཐུན། ཡིད་ཀྱི་རྣམ་ཤེས་ན་ཡིད་ཀྱི་རྣམ་ཤེས་རིགས་མཐུན། དེ་འདྲ་ལ་བཞག་ཡ་འདུག་མཁས་པ་མང་པོ་ཞེ་བོ་ཞིག་གིས་རྣམ་ཤེས་རིགས་མཐུན་ཟེར་དུས་ལ་དམིགས་པ་དང་རྣམ་པ་རིགས་མཐུན་གྱི་ཐོག་ནས་རྣམ་ཤེས་རིགས་མཐུན་འཇོག་གི་འདུག་དེ་འདྲ་ཡིན་ཙང་རྣམ་ཤེས་རིགས་མཐུན་ལ་དམིགས་རྣམ་རིགས་མཐུན་གྱི་འཇོག་སྟངས་གཅིག་དང་། རིགས་ཟེར་དེ་སྡེ་ཚན་བཞག་ནས་སྡེ་ཚན་རིགས་མཐུན་ལ་འཇོག་སྟངས་གཉིས་ཡོང་གི་འདུག་ཟེར་ནས་ད་དེ་འདྲ་ཞིག་སྐོར་ཞིག་བཞག་ཡས་གདོང་འདྲ་བོ་རྒྱག་ན། ཨ་ནི་ཐུགས་ཆེ་གནང་། ལགས་སོ། ལགས་སོ། དགོངས་པ་ང་ཡིན་ད་ལ། ལགས་སོ། ཁོང་ཁོང་ཁོང་། ཐུགས་ཆེ་རོགས། ཏེས་གོ། གཙོ་སྐྱོང་བ་གཟིགས་རོགས་གནང་། ཏེས་གོ། གཙོ་སྐྱོང་བ། ཏེས་གོ། ཐོག་མར་དགེ་བཤེས་ལགས་དེ་ནས་འཚམས་འདྲི་ཞུ་ཡས་དང་། དེ་ནས་ངས་དྲི་བ་འདྲི་ཡ་ག་རེ་ཟེར་ན། ད་ལྟ་ད་རྒན་མཆོག་གིས་སེམས་དང་ག་རེ་ཟེར་སེམས་རྟེན་བྱེད་སྟངས་རེད་བ། ལམ་གྱི་སེམས་རྟེན་བྱེད་སྟངས་ལ་ད་རྣམ་པ་གཉིས་གསུངས་བཞག་འདུག་ར། ད་དེའི་ནང་ནས་ངས་ག་རེ་ཟེར་ན། ད་སེམས་རྟེན་བྱེད་སྟངས་དེ་ལམ་གྱི་ངོ་བོར་བྱེད་སྟངས་ཀྱི་ཐོག་ནས་དྲི་བ་ཅིག་ཞུས་ཤག་ད་འདི་ག་རེ་གསུངས་རེད་ཟེར་ན། ད་མ་འདན་མ་60། ཡིག་ཕྲེང་མ་གི་ནས་ན་གཉིས་པ་ནས་འདུག་བ་ལ། རང་གནས་ལམ་ཡིན་པའི་ཆ་བརྟན་པར་བྱས་ནས། རང་གནས་ཁམས་གསུམ་ས་དགུ་གང་གི་ངོ་བོར་སྐྱེས་པའི་གི་ཆ་ལ་ལམ་དེའི་སེམས་རྟེན་བྱེད་པའི་གི་ཐབས་དམ་ཐ་སྙད་ནི་ཆོས་མངོན་པའི་སློབ་དཔོན་རྣམས་ཀྱིས་ཐོག་མར་བརྟགས་པའི་བརྡའོ་ཟེར་ད་དེ་འདྲ་གསུངས་འདུག་ད་འདིའི་ཐོག་ནས་ངས་དོགས་པ་ག་རེ་ཡོད་རེད་ཟེར་ན། ད་འདི་ལམ་འདི་དང་འདི་ས་འདི་ཡི་ངོ་བོར་སྐྱེས་ཟེར་ན། ད་ཁམས་གསུམ་ས་དགུ་ཟེར་གསུངས་བཞག་ད་རྒན་ལགས་མཆོག་གིས་ཁམས་གསུམ་ས་དགུ། ད་ཁམས་གསུམ་ས་དགུ་ཟེར་འདི་ཁོ་ཟག་བཅས་ཀྱི་ཆ་ཅིག་ཆགས་འགྲོ་གི་རེད་བ། ད་འདི་ཡོད་འདི་དཔེར་ན་ད་མཐོང་ལམ་བསམ་གཏན་དང་པོའི་དངོས་གཞི་ལ་བརྟེན་པའི་གི་མཐོང་ལམ་ཅིག་ཡོད་རེད་བ། ད་བསམ་གཏན་དང་པོའི་དངོས་གཞི་ལ་བརྟེན་པའི་གི་མཐོང་ལམ་འདི་དེ་ཁམས་གསུམ་ས་དགུ་གང་རུང་གི་ངོ་བོར་སྐྱེས་པ་རེད་པས། འོ་ད་འདི་ཞུ་གི། ད་གལ་སྲིད་ཡིན་སོང་ན་ཁམས་གསུམ་ས་དགུ་གང་རུང་འདི་ཁོ་ཟག་མེད་ཆགས་འགྲོ་གི་རེད་བ། ས་གར་ས་ཁམས་གསུམ་ས་དགུ་གང་རུང་འདི་ཟག་བཅས་ཆགས་འགྲོ་གི་རེད་བ། དེ་ད་འདི་བསམ་གཏན་དང་པོའི་དངོས་གཞི་ལ་བརྟེན་པའི་གི་མཐོང་ལམ་འདི་དེ་ནི་གཟུགས་ཁམས་ལ་བརྟེན། བསམ་གཏན་དང་པོ་ལ་བརྟེན་སོང་བ་ཡིན་ན་དེ་ནི་ཟག་བཅས་ཆགས་འགྲོ་གི་ཡོད་མ་རེད་པས། ད་འདི་ཡིན་ལ། རེད། ནི་ཤི་ད་གི་དྲི་བ་ཚར་སོང་ཨ། ངས་འདི་མདོར་བསྡུས་འདི་བྱ་ཡིན། ལགས་སོ། ཨ་ནི་སྤྱིར་བཏང་ངས་ལམ་དེའི་ས་ལ་བརྟེན་ཡ་དེ། ད་མདོར་ན་སྙིང་རྗེ་ཆེན་པོ་རང་ཉིད་ཨ་ནི་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཡིན་པའི་ཆ་དེ་བརྟེན་པ་ལམ་དང་། རང་ཉིད་ཁམས་གསུམ་ས་དགུ་གང་རུང་ཡིན་པའི་ས་ག་རེ་ཡིན་པའི་ས་ཡིན་པའི་ཆ་དེ་སེམས་རྟེན་གྱི་ས་དེ་རེད་ཟེར་ནས་ད་ངས་མདོ་འདྲ་བོ་དེ་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བཏང་གི་ཁམས་གསུམ་ས་དགུ་ལ་ཨ་ནི་ཟག་བཅས་ཀྱི་ཁམས་གསུམ་ས་དགུ་དང་ཟག་མེད་ཀྱི་ཁམས་གསུམ་ས་དགུ་ཨ་ནི་མཛོད་ལུགས་བྱས་ན་འདོད་སྲེད་དང་སྲིད་རྩེ་ལ་ཟག་མེད་བཤད་གི་མ་རེད་མ་གཏོགས་རང་རྒྱུད་པའི་ལུགས་ལ་ཁམས་གསུམ་ས་དགུ་ལ་ཟག་བཅས་ཟག་མེད་གཉིས་བཤད་གི་རེད། དེ་འདྲ་ཡིན་ཙང་ད་ཐེག་ཆེན་མཐོང་ལམ་འདྲ་བོ་ཞིག་བསམ་གཏན་དང་པོའི་དངོས་གཞི་ལ་བརྟེན་པ་ཡིན་ན། དེ་འདྲའི་གི་སེམས་རྟེན་ཐེག་ཆེན་བསམ་གཏན་དང་པོའི་དངོས་གཞི་ཟེར་ཡ་ཡང་ཐེག་ཆེན་མཐོང་ལམ་རང་ཉིད་བསམ་གཏན་དང་པོའི་དངོས་གཞི་ཡིན་པའི་ཆ་དེ་སེམས་རྟེན་དང་ཐེག་ཆེན་མཐོང་ལམ་རང་ཉིད་བརྟེན་པ་ལམ་ལ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རང་བཞག་ཡས། དེ་འདྲ་ཡིན་ཙང་སེམས་རྟེན་ཡང་ཟག་མེད་རང་ཆགས་ཡ་རེད་ཟེར་ནས་ཞུ་ཡ་ཡིན། དེའི་ཁྲོད་ནས་ཡང་བསྐྱར་ཏེ་ད་རྒན་ལགས་ཀྱིས། རེ་རེ་རེ་དང་པོ་རེ་རེ་རེ་དང་པོ་རེ་རེ་རེ་བྱས་ད་ཁོང་ཡིན། ཨོ་ལགས་སོ། རྒན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་འདི་59ནང་དུ་སྤྱི་དོན་ད་ལྟ་ལུང་ཞིག་དྲངས་འདུག་ཨ། ལགས་ལགས། ཐེག་ཆེན་སེམས་ཅན་གྱི་སེམས་རྟེན་དེ་ལ་ ད་རྗེ་བཙུན་གྱིས་ད་ལྟ་ལུང་དྲངས་ནས་བསམ་གཏན་དང་པོའི་གི་ནི་བསམ་གཏན་གྱི་ཉེར་བསྡོགས་དང་ནི་དངོས་གཞི་གང་རུང་དགོས་རེད་ཟེར་གྱི། ད་ལྟ་ཕ་གི་ད་ལྟ་སྤྱི་དོན་རང་ཚུགས་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཐེག་ཆེན་སེམས་བསྐྱེད་ཐོབ་པ་ཡིན་ན་བསམ་གཏན་ཨ་ནི་བསམ་གཏན་གྱི་ཉེར་བསྡོགས་ཐོབ་པས་ཁྱབ་ཞིག་དེ་ཐོབ་ལ་ཞི་ལྷག་ཟུང་འབྲེལ་ཐོབ་ཞེས་གསུངས་ཡོད་རེད་བ་ལ། དེ་ཟེར་དུས་ད་དེ་ད་ལྟ་འདི་ང་ཚོ་ད་ལྟ་ལང་གཤེགས་ཀྱི་མདོ་དང་། དེ་ནས་ད་ལྟ་ཀླུའི་རྒྱ་མཚོ་ཞེས་པའི་མདོ་དང་། ད་ལྟ་ཨ་ནི་དྲིན་ལན་གསབ་པའི་མདོ་དེ་ཚོ་ཁུངས་དྲངས་ནས་འགྲོ་བ་རིགས་དྲུག་ག་གི་སྟེང་ལ་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེ་བ་ཡོད་པ་ཞིག་དེ་འདྲ་གསུང་གི་འདུག་བ་ལ། དེ་ཟེར་དུས་ཙམ་པ་ལ་ད་ལྟ་དཔེར་ན་ང་ཚོ་དྲིན་ལན་གསབ་པའི་མདོ་དེ་ནང་དྲངས་ནས་ཨ་ནི་དམྱལ་བའི་སྟེང་ལ་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེ་བ་ཡོད་ཟེར། དེ་ཟེར་དུས་ཙམ་པ་ལ་ད་ལྟ་དམྱལ་བའི་སྟེང་ལ་ཐེག་ཆེན་སེམས་བསྐྱེད་ད་ལྟ་གསར་དུ་སྐྱེ་བའི་གང་ཟག་དེ་ལ་ཨ་ནི་ད་ལྟ་བསམ་གཏན་གྱི་ཉེར་བསྡོགས་དང་ད་དངོས་གཞི་གང་རུང་ཐོབ་དགོས་རེད་བ་ལ། དེ་ལྟ་བུ་དུས་ཙམ་པ་ད་བསམ་གཏན་དཔེར་ན་ཉེར་བསྡོགས་འདྲ་བོ་ཞིག་ཐོབ་དགོས་པ་ཡིན་ན་དེའི་འོག་ཏུ་ཞི་གནས་ཐོབ་དགོས་འདུག་བ། ཞི་གནས་ཐོབ་དགོས་ཡོད་དུས་ཞི་གནས་དེ་ལ་ད་ང་ཚོ་ད་ལྟ་ད་ལུས་སེམས་ཤིན་སྦྱངས་ཀྱི་ད་བདེ་བའམ་ལུས་སེམས་ཤིན་སྦྱངས་གང་རུང་ཐོབ་དགོས་རེད་བ། དེ་ཐོབ་དགོས་ཡོད་དུས་ཙམ་པ་ལ་དཔེར་ན་དམྱལ་བའི་སྟེང་ལ་ནི་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེས་པའི་གང་ཟག་དེའི་རྒྱུད་ལ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཞི་གནས་ཐོབ་དུས་ཁོ་ཤིན་སྦྱངས་ཀྱི་ད་ལྟ་བདེ་བ་དེ་ནི་ཐོབ་ཡོད་རེད་པས། ད་ཤིན་སྦྱངས་ཀྱི་བདེ་བ་ཐོབ་ཡོད་རེད་པས། དེ་ཐོབ་པ་ཡིན་ན་ད་ལྟ་དེ་དམྱལ་བའི་ཐོབ་པ་ཡིན་ན་མ་ཡིན་ད་དྲི་བ་ད་ག་རང་ཅིག་ཨ་རེ་གོ་གཏིང་པ་གསལ་པོ་མ་ཞུས་ན་ཨ་ནི་དོགས་པ་དེ་ཆོད་ཡོང་གི་འདུག་ག་རེ་ཟེར་བ་དེ། དེ་ཐོབ་པ་ཡིན་ན་དམྱལ་བའི་གང་ཟག་དེ། ད་ལྟ་ཨ་ནི་དམྱལ་བའི་གི་ཁོ་ལས་དབང་གི་དམྱལ་བའི་སྟེང་ལ་སྐྱེ་བ་ཡིན་ཙང་དམྱལ་བའི་སྡུག་བསྔལ་རང་མཚན་པ་ཁོ་དེ་གའི་སྡུག་བསྔལ་ཤུགས་ཆེན་པོ་ཞིག་མྱོང་བསྡད་པའི་གང་ཟག་ཅིག་སོང་ཙང་དེ་ལ་ཨ་ནི་ལུས་ཤིན་སྦྱངས་ཀྱི་བདེ་བ་དང་ཨ་ནི་སེམས་ཤིན་སྦྱངས་ཟེར་བ་དེ་ག་འདྲས་སེ་ཐོབ་ཀྱི་རེད་ཟེར་ན་འོ་དེ། ཨ་ནི་རྒན་གྱི་དྲི་བ་དེ། ད་ལྟ་ངས་བཤད་ཡ་དེ། ཐེག་ཆེན་ཡིག་ཆ་ནང་ལོགས་ལ་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ལ་བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་གང་རུང་ཡིན་པས་ཁྱབ་གསུངས་ཡོད་རེད། ཡང་ཐེག་ཆེན་སེམས་བསྐྱེད་དེ་འགྲོ་བ་རིགས་དྲུག་གི་སྟེང་ལ་དངོས་སུ་སྐྱེ་བ་ཡོད་ཟེར་ནས་མདོ་དང་ཤེས་བྱེད་དང་བཅས་ཏེ་གསལ་བོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་དམྱལ་བའི་སྟེང་ལ་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེ་ཡ་ཡོད་དགོས་ཀྱི་རེད་བ། ད་དེ་ཡོད་པ་ཡིན་ཙང་ད་དེ་འདྲའི་ཐེག་ཆེན་སེམས་བསྐྱེད་དང་ཐེག་ཆེན་སེམས་བསྐྱེད་གསར་དུ་སྐྱེ་བ་ཡོད་པ་བྱས། ད་དེའི་སེམས་རྟེན་ལ་དངོས་གཞི་དང་ཉེར་བསྡོགས་གང་རུང་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་དེའི་སེམས་རྟེན་ལ་བསམ་གཏན་གྱི་དངོས་གཞི་ཡོད་མ་རེད། དམྱལ་བ་སྐྱེ་འགྲོ་དེ་ལ་བསམ་གཏན་གྱི་དངོས་གཞི་དེ་མྱོང་འགྲོ་གི་རེད། ཡིན་ན་ཡང་སྔོན་མ་ཞི་གནས་དང་ལྷག་མཐོང་ཐོབ་ཡོད་པ་ཡིན་ཙང་ཉེར་བསྡོགས་ཐོབ་ཡོད་པ་ཡིན་ཙང་དམྱལ་བ་ལ་སྐྱེས་ནས་འདོད་ཉོན་མངོན་དུ་བྱེད་དུས་ལ་ཉེར་བསྡོགས་ཡིན་པའི་ཆ་དེ་མྱོང་དགོས་ཀྱི་མ་རེད། སྔོན་མ་ཐོབ་ཡག་གི་ཞི་གནས་ལྷག་མཐོང་དེ་མྱོང་དགོས་ཀྱི་མ་རེད། དེ་འདྲ་ཡིན་ཙང་དམྱལ་བ་པ་དེ་གྱད་ལ་ཞི་གནས་ལྷག་མཐོང་ཡོད་རེད། ཉེར་བསྡོགས་ཡོད་རེད། དེ་སེམས་རྟེན་བྱས་ནས་བསམ་གཏན་གྱི་དངོས་གཞི་གསར་དུ་སྐྱེ་ཡ་ཡོད་རེད། ཡིན་ན་ཡང་ད་དོགས་པ་གཙོ་བོ་འདྲ་བོ་དེ་དམྱལ་བའི་སྡུག་བསྔལ་རང་མཚན་པ་མྱོང་བསྡད་མཁན་ཡིན་ཙང་དེ་གྱད་ལ་ལུས་སེམས་ཤིན་སྦྱངས་ག་འདྲས་ཡོང་གི་རེད་ཟེར་དུས་ལ། ཨ་ནི་སྔོན་མ་ཞི་གནས་ཐོག་མར་ཐོབ་དེ་ཞི་གནས་སྒོམ་དུས་ལ་ལུས་དང་སེམས་ཤིན་སྦྱངས་མངོན་གྱུར་ཞིག་ཡོང་དགོས་ཀྱི་རེད་མ་གཏོགས། ཞི་གནས་ཐོབ་པའི་གང་ཟག་དེ་དེ་ནས་བཟུང་སྟེ་ག་དུས་ཡིན་ན་ལུས་དང་སེམས་ཤིན་སྦྱངས་དེ་ག་དུས་ཡིན་ན་མངོན་དུ་བྱེད་བྱེད་པ་བདེ་ལྷུང་ལྷུང་བསྡད་དགོས་མ་རེད། དེ་འདྲ་ཡིན་ཙང་ནི། ཐེག་ཆེན་སེམས་བསྐྱེད་སྐྱེས་པའི་སྐབས་ལ་སེམས་ཅན་གྱི་སྡུག་བསྔལ་བསམ་ཡག་དང་སངས་རྒྱས་ཐོབ་འདོད་ཀྱི་བསམ་པ་མངོན་གྱུར་མ་གཏོགས་ལུས་སེམས་ཤིན་སྦྱངས་མངོན་གྱུར་བ་ཡོད་མ་རེད། ཡིན་ན་ཡང་ཞི་གནས་ཐོག་མར་ཐོབ་དུས་ལུས་སེམས་ཤིན་སྦྱངས་མངོན་གྱུར་དགོས་ཀྱི་རེད། ག་དུས་ཡིན་ན་དགོས་ཀྱི་མ་རེད་ཞེས་དེ་འདྲ་ཡིན། ཨོ་ལགས་སོ། དེ་ནས་དགེ་བཤེས་ལགས་མཆོག་ལ་ཞོགས་པའི་ཆ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་ལ་བརྗོད་བྱའི་ཚིག་གི་དྲི་བ་འདྲ་ཅིག་ཡིན་རེད་བ། ཨ་ནི་དྲི་བ་རྡོག་རྡོག་འདྲ་པོ་ཞུ་བ་ཡིན་ན་ད་ལྟ་དེ་ངོས་60་ལ་ཨ་ནི་དེ་ཡིག་ཕྲེང་བདུན་པ་དེ་ལ་མཆིམས་མཛོད་མངོན་པའི་རྒྱན་ཟེར་ཅིག་དྲངས་འདུག་བ་ལགས། དགེ་བཤེས་ལགས། ལགས། དེ་མཆིམས་མཛོད་མངོན་པའི་རྒྱན་དེ་ད་ལྟ་རྗེ་དགེ་འདུན་གྲུབ་པའི་རྣམ་ཐར་ལས་ཆེན་སྐུ་ལྔ་རྒྱལ་མཚན་གྱིས་མཛད་པ་དེ་འདི་ནང་ལ་ག་རེ་གསལ་གྱི་འདུག་ཟེར་ན། མངོན་པ་མཛོད་ནི་ཁྱིམ་ཁྲིག་ཆེ་ཆུང་ལ་བརྟེན་ནས་འཐད་མི་འཐད་དཔྱོད་པར་ཟད་གསུང་གི་འདུག་བ་ལགས། དེ་ཁྱིམ་ཁྲིག་ཆེ་ཆུང་ནང་ནས་ག་རེ་རེད། ཨ་ནི་གཉིས་པ་འདི་ལ་ཨ་ནི་ད་ལྟ་འདི་མཛོད་འགྲེལ་མངོན་པའི་རྒྱན་བརྩམས་མཁན་གྱི་ཤཱཀྱའི་དགེ་སློང་འཇམ་པའི་དབྱངས་ཟེར་མཁན་ཅིག་ཡོད་རེད་བ། མཛད་བྱང་ནང་ལོགས་ལ། དེ་ཁོང་ཁྱིམ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད། ཁོ་རང་ཁྱིམ་གྱི་སློབ་དཔོན་ཡིན་པ་སྒྲུབ་བྱེད་ག་རེ་ཡོད་རེད། འདི་དྲི་བ་འདི་ཅི། རེད། ནི་ད་ཁོ་ཁྱིམ་འཇམ་པའི་དབྱངས་ཟེར་གི་འདུག་ཁོ་རང་གིས་བརྩམས་པའི་གཞུང་དེ་ལ་འགྲེལ་བ་མངོན་པའི་རྒྱན་ཟེར་གི་འདུག་ཁོ་ལ་ཁྱིམ་ཁྱིམ་ཟེར་ཡ་དེ་སྤྱིར་བཏང་ངས་དེའི་སྐོར་ལ་ཞིབ་འཇུག་བྱས་དམིགས་བསལ་གང་ཡང་མ་ཞུས་ཏེ། ཁྱིམ་ཟེར་ཡ་དེ་ལུང་པའི་ཆ་ནས་བཏགས་པ་རེད་ཟེར་ནས་ཡོངས་གྲགས་འདྲ་བོ་བཤད་གི་འདུག་དེ་ལུང་པ་དེ་ཕལ་ཆེར། སྒྲུབ་བྱེད་ག་རེ་ཡོད་རེད། ད་དཔེར་ན་ཡིག་ཆ་འདྲ་བོ་ཅིག་རེད་བ། དཔེར་ན་ཁོང་ཁྱིམ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད། ཡིག་ཆ་འདྲ་བོ་ཅིག་ཡོད་རེད་པས། ད་རང་ད་རང་། སྒྲུབ་བྱེད་ག་རེ་ཡོད་རེད། ཁོང་ཁྱིམ་ཡིན་པའི་རྒྱུ་མཚན། བྱས་ཙང་ཁོང་ཁྱིམ་ཟེར་དེ་ངས་ལུང་པ་ཞིག་མིང་ལ་རེད་ཟེར་ལབ་གི་འདུག་དེ་གཙང་ཤོག་ཐུབ་པ་ཡོད་རེད་ཟེར་གི་འདུག་ཁོ་རང་ལུང་པ་དེའི་ནང་ལོགས་ལ་འཁྲུངས་པའི། ཡིན་ན་ད་དུང་ང་ཚོ་ད་དུང་ཁྱིམ་མཛོད་ཁྱིམ་མཛོད་ཟེར་ཁོང་ལ་དེ་ནས་སྦྱར་བསྡད་ཀྱི་འདུག་བ། གཉིས་པ་དེ་ལ་ད་ལྟ་དགེ་འདུན་གྲུབ་པ་གིས་ཁྱིམ་ཁྲིག་ཆེ་ཆུང་ལ་བརྟེན་ནས་འཐད་པ་འཐད་མི་འཐད་ཀྱི་དཔྱོད་པ་བྱེད་ཀྱི་ཡོད་རེད་གསུང་གི་འདུག་བ་ལ། ཁོ་རང་གི་རྣམ་ཐར་ད་ལྟ་དེ་ལས་ཆེན་སྐུ་ལྔ་རྒྱལ་མཚན་གྱི་ཁོ་རང་གི་དངོས་སློབ་ཀྱི་རེད་བ། དེ་ཁྱིམ་ཁྲིག་ཆེ་ཆུང་ནང་ནས་དེ་མཛོད་འགྲེལ་མངོན་པའི་རྒྱན་དེ་གང་རུང་ཅིག་རེད་པས། འོ་ད་ད་རང་ཡིན། ཨོ། ད་ཁྱེད་རང་གི་དྲི་བ་དེ་ནི་མཛད་འཕྲིན་མངོན་པའི་རྒྱན་རྩོམ་པ་པོ་མཁྱེན་འཇམ་དཔལ་དབྱངས་རེད་པས་ཟེར་དེ་རེད་པས། མ་རེད་མ་རེད་མ་རེད་མ་རེད། མཛད་འཕྲིན་མངོན་པའི་རྒྱན་འདི་མཆིམས་མཛོད་རེད་འདུག་བ། ཨོ། ཨ་ནི་དེ་འདྲ་ཡིན་ན་རྗེ་དགེ་འདུན་གྲུབ་པའི་རྣམ་ཐར་ནང་ལོགས་ལ་ཁོང་གིས་ཨ་ནི་མཛོད་དེ་མར་བཤད་ཡོང་དུས་འཐད་མི་འཐད་ཀྱི་དཔྱོད་པ་དེ་མཆིམས་མཛོད་ཆེ་བ་དང་མཆིམས་མཛོད་ཆུང་བ་ལ་བལྟས་ནས་ད་འཐད་པ་ད་ག་ལ་དགོས་རེད། ཐག་གཅོད་གནང་གི་ཡོད་རེད་གསུང་གི་འདུག་བ་ལ། དཔྱོད་པ་གནང་གི་ཡོད་རེད། འོ་དེ་ཡིན་ན་མཛད་འཕྲིན་མངོན་པའི་རྒྱན་དེ་མཆིམས་མཛོད་ཆེ་ཆུང་ནང་ནས་གང་རུང་གཅིག་རེད་པས། དང་པོ་དེ། དེ་རེད་དེ་ད་ག་རང་ཡིན། འོ། རེད་རེད་རེད། ད་ངས་ནི་མཛད་འཕྲིན་མངོན་པའི་རྒྱན་བྱས་ནམ་རྒྱུན་ཡོངས་གྲགས་འདྲ་བོ་དེ་ལ་མཛད་འཕྲིན་མངོན་པའི་རྒྱན་དང་མཆིམས་མཛོད་མཆིམས་མཛོད་ཟེར་ནས་ཡོངས་གྲགས་འདྲ་བོ་ཞིག་ཁོ་ཐ་སྙད་བཏགས་གི་འདུག་དེ་རང་བྱས་ནས་འདི་ནང་ཞུ་བ་མ་གཏོགས་ཁོ་མཆིམས་ཆེ་རེད་འདུག་ཆུང་བ་རེད་འདུག་ཨ་ནི་ཁོ་མཆིམས་མཛོད་རེད་འདུག་དང་མི་འདུག་དེ་འདྲ་ཞིབ་འཇུག་དམིགས་བསལ་བྱེད་ཡ་མ་ཞུ། ཡིག་ཚང་གསལ་བོ་བྱེད་ཡ་མི་འདུག་ཟེར་ནས་ཞུ་ཡ་ཡིན། ལྷ་རམས་པ་འཆི་མེད་ཚེ་རིང་ལ་འཚམས་འདྲི་དང་སྦྲགས། ད་ནང་གཙོ་སྐྱོང་གི་བཀའ་ནང་བཞིན་ཐད་ཀར་ཡིན་ད། སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་གསུངས་པ་དེ་མདོ་གི་ལུང་ཁུངས་མདོ་ག་གི་གི་ལུང་ཁུངས་རེད་ལ། སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་ཟེར་ཏེ། མདོ་ག་གི་ཚིག་རེད། ཨོ་དེ། མདོ་ག་གི་ཚིག་རེད། ཡ་ཡ་ཡ། རེད་རེད་རེད། ཨ་ནི་ད་རྒན་དེ་མདོ་ག་རེ་ཡིན་པ་ཟེར་ད་རྒན་དྲི་བ་དེ་རང་ཡིན་པ། མདོ་ག་གི་ཚིག་རེད། དྲི་བ་ཐད་ཀར་ལན་ཐད་ཀར། དྲི་བ་ཐད་ཀར་ལན་ཐད་ཀར་དགོས་རེད་མ་གཏོགས་དེ། རེད་རེད་རེད། ཡིན་ཙང་རྒན་གྱི་ད་དྲི་བ་དེ་དྲི་བ་ཁ་ཐུག་ཐད་ཀར་ཡིན་ཙང་། ངས་དཔེ་ཆ་བླུགས་བཞག་པ་ཚང་མ་ནང་ལོགས་ལ་མདོ་ལས་མདོ་ལས་སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་གསུང་ཡ་དེ་དེ་རང་བྱས་ནས་དྲངས་བཞག་པ་མ་གཏོགས་ཁོ་མདོ་ག་རེ་ཡིན་པ་ཞིབ་འཇུག་བཟོ་ཡ་མ་ཞུས། མདོ་ལུང་ཧ་གོ་མ་སོང་ཨ་ལ། གོ་མ་སོང་གོ་མ་སོང་། ཨོ་ད་འགྲིག་སོང་། མཁན་པོ་མཁན་པོ། དེ་ནས་ཡང་བསྐྱར་ད་འགྲིག་སོང་། ལགས་སོ། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་རིགས་མཐུན། ད་ལྟ་རྫས་ཐ་དད་ཀྱི་ཁྱེད་ཀྱི་སྡེ་ཚན་ནང་མང་པོ་ཅིག་གསུངས་སོང་སྟེ། ཡིད་ཀྱི་རྣམ་ཤེས་རིགས་མཐུན་རྫས་ཐ་དད་ཀྱི་མཚན་ཉིད་ཅིག་ཡར་རོགས་བྱེད་དང་། ཡིད་ཀྱི་རྣམ་ཤེས་རིགས་མཐུན་རྫས་ཐ་དད་པའི་མཚན་གཞི། རེད་རེད་རེད། དེ་དུས་རྒན་ལས་སླ་བོ་ཞེ་པོ་རེད། ལས་སླ་བོ་ཞེ་པོ་རེད། ཨ་ནི་ད་ལྟ་ངས་འགྲེལ་བཤད་རྒྱག་ཡ་དེ་ག་རེ་རྒྱག་དགོས་པ་ཟེར་ན་སེམས་ཅན་རྣམས་ནི་རྣམ་པ། མཚན་གཞི་ཐད་ཀར་མཚན་གཞི། ལའོ། འགྲེལ་བཤད་མི་དགོས། ཡིད་ཀྱི་རྣམ་ཤེས་རིགས་མཐུན་རྫས་ཐ་དད་ཀྱི་མཚན་གཞི་གཅིག་དཔེར་ན་དེ་འདྲ་བོ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་དང་སྙིང་རྗེ་ཆེན་པོ་ནི་ཚུལ་ལྡན་གྱི་གཙོ་སེམས་གཉིས་དེ་བཞག་འོ་དེ་གང་དེ། ད་འགྲིག་ད་འགྲིག་མཁན་པོ་འགྲིག་མཁན་པོ་འགྲིག་མཁན་པོ་འགྲིག་འགྲིག་འགྲིག་ད་འགྲིག་མཁན་པོ་ད་འགྲིག་ད་ཁོང་ཡིན་ད་ཁོང་ཡིན། ལགས་སོ། ལགས་སོ། ཁྱེད་ཡིན་ད། ང་ཡིན་ད་དང་པོ། ཁྱེད་ཡིན་ད་ནི་དེ་ནས་པ་ཡང་ཡིན་ད། ཨ་ནི་དགེ་བཤེས་ལགས། དགེ་བཤེས་ལགས་དྲི་བ་ཞུ་ཡ་ལ། ཏི་ཙི་གུ་རུ་ནང་། ལགས་སོ། དགེ་བཤེས་ལགས་དྲི་བ་ཞུ་ཡ་ལ་རེད་བ། ད་དེ་སོང་། ཏི་ཙི་གུ། འདི་དྲི་བ་འདི། ལགས་ལགས་ལགས། དགེ་བཤེས་ལགས་དྲི་བ་ཞུ་ཡ་ལ་རེད་བ། ཨ་ནི་སེམས་བསྐྱེད་ཀྱི་ངོ་བོ་དེ་ཨ་ནི་གཙོ་སེམས་ལ་འདོད་དགོས་རེད་བ། སེམས་བསྐྱེད་ཀྱི་ངོ་བོ་དེ་གཙོ་སེམས་ལ་འདོད་པ་ཡིན་ན་རེད་བ། ཨ་ནི་ད་གཙོ་བོ་དེ་འདོད་མཁན་དེ་ཨ་ནི་འཕགས་པ་དང་ཨ་ནི་སློབ་དཔོན་དབྱིག་གཉེན་ལ་མར་ཚ། འཕགས་པ་དང་ཨ་ནི་ག་རེ་ཟ། འདི་སློབ་དཔོན་འདི་སེང་གེ་བཟང་པོ་ལ་སོགས་པས་ཨ་ནི་སེམས་བསྐྱེད་ཀྱི་ངོ་བོ་དེ་གཙོ་སེམས་ལ་གཙོ་བོ་གསུང་གི་འདུག་བ། དེ་གཙོ་བོ་དེ་ཡང་ག་རེ་གསུང་བ་དེ་གཙོ་བོ་དོན་ག་རེ་བ་ལ་ཨ་ནི་དགོངས་པ་རེད་ཟེར་དུས་སྒང་ལ་སེམས་བསྐྱེད་ཟེར་བ་དེ་ཨ་ནི་སེམས་མ་བསྐྱེད་པ་སྐྱེད་པར་བྱེད་པ་ཟེར་ཏེ་སྒྲ་ཡི་དོན་ཚང་དགོས་ཀྱི་འདུག་ཟེར། སྒྲ་དོན་ཚང་དགོས་ཀྱི་འདུག་ཟེར་དེ་འདྲའི་ཅིག་ལེགས་བཤད་ཨ་ནི་སེམས་ཕྲེང་ནང་ལ་དགོངས་པ་བླངས་ཡོད་རེད་བ་རེད། དེ་ཡིན་དུས་ཙམ་པ་ལ་སེམས་བསྐྱེད་ཡིན་པ་ལ་སེམས་བསྐྱེད་ཀྱི་སྒྲ་བཤད་ཚང་དགོས་ཀྱི་འདུག་དེ་ཡིན་ཙང་སེམས་བསྐྱེད་ན་གཙོ་སེམས་ཡིན་དགོས་ཀྱི་འདུག་ཟེར་དེ་འདྲའི་ཅིག་གྲུབ་རེད་བ། དེ་ཡིན་དུས་ཙམ་པ་ལ། ཆོས་དེ་དང་དེ་ལ་སྒྲ་བཤད་ཡོད་པ་ལ་དེ་ལས་སྒྲ་བཤད་དེ་ཚང་དགོས་ཀྱི་རེད་པས། དེ་གི་ག་འདྲ་ཞིག་དེ་སྒྲུབ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དུས་སྒང་ལ། ཨ་ནི། ཕར་ཕྱིན་26་ལ་སོགས་པའི་སྐབས་ཟེར་ན་སེམས་བསྐྱེད་དེ་ལ་གཙོ་སེམས་དང་སེམས་བྱུང་གཉིས་ཀ་ཡོང་ཆོག་གི་འདུག་དེ་གསུང་གི་འདུག་ཨ་ནི་ཕར་ཕྱིན་མདོ་ལས་ངེས་ནང་ལ་ག་རེ་སྒྲུབ་རེད་ཟེར་དུས་སྒང་ལ། ཨ་ནི། ཡུམ་ལ་སོགས་པའི་སྐབས་སུ་འདོད་པ་ཞེས་པའི་ཚིག་96་འབྱུང་གི་འདུག་དེ་ཡིན་དུས་སྒང་ལ་སེམས་བསྐྱེད་དེ་ཨ་ནི་གཙོ་སེམས་ཡིན་པ་ག་འདྲ་ཞིག་སྒྲུབ་དགོས་རེད། རྒྱལ་བ་སྲས་དང་བཅས་པས་ཨ་ནི་འདོད་པ་ཡིན་པ་གསུངས་འདུག་དེ་ནི་ཞིག་སྒྲུབ་དགོས་འདུག་དེ་ཡིན་དུས་སྒང་ལ་ཆོས་དེ་ལ་གང་ཅི་གང་ལྟར་ཆོས་དེ་ཡིན་པ་ལ་ཆོས་དེ་སྒྲ་བཤད་ཚང་དགོས་ཀྱི་འདུག་ཟེར་གྱི་འདུག་དེ་དགོས་ཀྱི་མ་རེད་བ། དེ་ག་འདྲ་ཞིག་རེད་ལབ་ནས་འོ་དེ་དྲི་བ་ཞིག་ལགས་སོ། ང་ཚོ་ཨ་ནེ་ལགས་གནང་རོགས་གནང་། དེ་ཁོ་ལན་གནང་ཆོག་རེད། ཨ་ནི་ད་ལྟ་དེ་རྩ་བ་ཁོ་རང་རང་གི་ནང་ལོགས་ལ་སེམས་བསྐྱེད་ངོས་འཛིན་བྱས་ཡོང་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས། འདོད་ལ་སོང་ར། ཚིག་ཟིན་ཁོ་རང་ལ་དངོས་གནས་བྱས་ན་འདུན་པ་འདྲ་བོ་ཞིག་ཡིན་བསྡད་པའི་བཟོ་འདྲ་ཞིག་གསུངས་ཡོད་རེད། རེད་རེད་བ། ཡིན་ན་ཡང་འཕགས་པ་དྲང་དོན་གྱི་ཉི་སྣང་གི་ནང་ལོགས་ལ་སེམས་བསྐྱེད་ཟེར་སེམས་དེ་ངོས་འཛིན་བྱས་ཡོང་དུས། ཡིད་ཀྱི་རྣམ་པར་ཤེས་པ་ཟེར་ནས་གསལ་བོ་ཞེ་པོ་གསུངས་ཡོད། བྱས་ཙང་གསུང་བ་དེ་རིགས་པ་ག་རེ་བཀོད་པ་རེད། དེ་མཁན་མོ། ཉི་སྣང་ནང་ལོགས་ལ། དེ་འདྲ་ཡིན་ཙང་ད་དེ་ལ་སྒང་ནས་སེམས་བསྐྱེད་ཟེར་ཏེ་ཨ་ནི་གཙོ་སེམས་ལ་བཞག་དགོས་ཀྱི་འདུག་དེ་ཡང་ཡིད་ཀྱི་རྣམ་པར་ཤེས་པ་ལ་བཞག་དགོས་ཀྱི་འདུག་ཟེར་ནས་འགྲེལ་བཤད་དེའི་ཐོག་ནས་མར་ཞུ་བསྡད་ཡོད་རེད་མ་གཏོགས། ཨ་ནི་ཁོ་སྒྲ་བཤད་ཚང་དགོས་པ་ཡིན་ཙང་ཁོ་ལ་སྒྲ་དེ་འདྲ་ཞིག་བཏགས་ཡོད་ན་དེ་སྒྲ་བཤད་དེ་ཡིན་གཅིག་མིན་གཅིག་ཚང་དགོས་པ་ཡིན་ཙང་གཙོ་སེམས་ཡིན་དགོས་ཟེར་འགྲོ་བསྡད་པ་དེ་མ་རེད། ད་འགྲིག་ད་འགྲིག་ད་འགྲིག་ལགས་སོ། ལགས་སོ། ཁོང་དང་པོ་ཁོ་གཅིག་ཅིག་དེ་ནས་མར་རིམ་པ་ཡིན་ད། དང་པོ་ཨ་ནི་རྒན་དགེ་བཤེས་ལགས་ལ་ཡ་དྲི་བ་ཅིག་ཕུལ་ཡས་ཡོད། གང་ཟེར་ན། ལགས་སོ། 62དེ། 62དེ་ག་རེ་ཟེར་དགོས་རེད་ཟེར་ན། 62ནང་། ཨ་ནི་རྟོག་མེད་ཀྱི་མྱོང་བ་ཐོན་པའི་སྒོམ་བྱུང་གི་བློ་ཡིན་དགོས་པས་ཟེར། 62ནང་། རྟོག་མེད་ཀྱི་མྱོང་བ་ཐོན་པའི་སྒོམ་བྱུང་བློ་ཡིན་དགོས་པས། ད་ཐེག་ཆེན་སེམས་བསྐྱེད་ལ་གསུང་གི་ཡོད་རེད། དེ་བྱེད་དུས་ང་ཚོ་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཐེག་ཆེན་གྱི་སེམས་བསྐྱེད་ལ་ཡང་མྱོང་བ་ཐོན་ཚུལ་མི་འདྲ་བ་ཡོད་མེད་དང་། ཨ་ནི་སྤྱི་བཏང་ཨ་ནི་ཐེག་ཆེན་སེམས་བསྐྱེད་དེ་རོ། ཨ་ནི་རྩོལ་མེད་ཀྱི་མྱོང་བ་ཐོན་པའི་བློ་ཡིན་ན། ཨ་ནི་བློ་རིག་བདུན་པོ་གང་རུང་དུ་འདུ་གི་རེད་འདུ་གི་མ་རེད། གང་སྲིད་མི་འདུ་བ་ཡིན་ན་བློ་རིག་བདུན་དུ་དབྱེ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་དེ་དྲི་བ་ཡིན། རེད། ཨ་ནི། ད་རྒན་གྱི་དྲི་བ་གཙོ་བོ་དེ་ཐེག་ཆེན་སེམས་བསྐྱེད་དེ། ཐེག་ཆེན་སེམས་བསྐྱེད་ལ་རྩོལ་མེད་ཀྱི་མྱོང་བ་ཐོན་དགོས་ཡ་ག་རེ་ཡིན་དང་། དེ་བློ་རིག་བདུན་པོ་ག་རེ་ཡིན་ཟེར་དེ་གཙོ་བོ་དེ་རེད་བ། རེད། ད་ཐེག་ཆེན་སེམས་བསྐྱེད་ལ་རྩོལ་མེད་ཀྱི་མྱོང་བ་ཐོན་དགོས་ཡ་དེ། ད་དེ་གང་རུང་གི་ལུང་ཞིག་དྲངས་ནས་དེ་ཐེག་ཆེན་སེམས་བསྐྱེད་ཤེས་པའི་ཚད་ཡང་ཅིག་ཤེས་གསུང་ཡ་བྱས་པ་རེད། ད་དེ་གང་རུང་དེ་ནང་ལོགས་ཐེག་ཆེན་སེམས་བསྐྱེད་ཤེས་པའི་ཚད་དེ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡ་དེ་ན་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སེམས་བཅོས་མ་མ་ཡིན་པ་ངང་ངམ་ཤུགས་ཤུགས་སྐྱེས་པ་ན་ཐེག་ཆེན་སེམས་བསྐྱེད་ཤེས་པ་རེད། ཨ་ནི་སྤྱིར་བཏང་གི་སེམས་བསྐྱེད་ཐེག་ཆེན་ལམ་གྱི་འཇུག་སྒོ་ཡིན་གསུངས་པ་ཡིན་ཙང་། དེའི་སྟེང་ནས་གང་ཟག་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་པར་འཇུག་དགོས་པ་ཡིན་ཙང་། ལམ་ཟེར་དེ་ལ་ཨ་ནི་ཐེག་པ་དམན་པའི་ལམ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ནས་བཤད་ཀྱི་འདུག་ད་ག་ནང་བཞིན་ཐེག་པ་ཆེན་པོའི་ལམ་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་དེའི་སྟེང་ནས་འཇུག་དགོས་རེད་གསུང་གི་འདུག་ལྷག་པར་དུ་ཡང་ཨ་ནི་ཁོ་རྩོལ་མེད་ཀྱི་མྱོང་བ་ཐོན་མཁན་གྱི་བཅོས་མ་མ་ཡིན་པ་ཞིག་དགོས་ཀྱི་མེད་ན། ཨ་ནི་ཁོའི་སེམས་དེ་ལ་ཡིན་གཅིག་མིན་གཅིག་ཞི་གནས་དང་ལྷག་མཐོང་དང་ཉེར་བསྡོགས་དངོས་གཞི་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཨོ་ལགས་སོ། དེ་གཅིག་ཡིན། ཨ་ནི་ད་ཁོ་བློ་རིག་བདུན་པོ་ག་རེ་རེད་ཟེར་ལབ་ན། ད་རྗེ་བཙུན་ཡིག་ཆ་གི་ཚིག་ཟིན་འདྲ་བོ་ཞིག་བྱས་ན། ཕལ་ཆེར་རྟོག་བློ་ཡིན་དགོས་ཡ་འདྲ་བོ་ཞིག་དེ་ཡང་དཔྱད་ཤེས་འདྲ་བོ་ཞིག་ཐོག་ནས་འཇོག་དགོས་ཡ་འདྲ་བོ་ཞིག་གསུང་གི་རེད། ཡིན་ན་ཡང་ཡིད་ཆེས་བཞག་ན་དགག་བྱ་གང་ཡང་ཡོད་མ་རེད། ཡིད་ཆེས་བཞག་ན་གོ་བདེ་གོ་རྒྱུ་ཡོད་རེད། ལགས་སོ། ཨོ་ད་ངས་གཅིག་ཞུ་ཆོག་པ་བྱེད། ངས་གཅིག་ཞུ་ཆོག་པ་བྱེད། བློ་རིག་བདུན་པོ་གང་རེད། ལགས་སོ་ལགས་སོ། རྒན་ཡིན་ད། དེ་ནས་མར་རིམ་པ་ཡོང་ཡིན་ད། རྒན་ཡིན་རྒན། རྒན། གསུངས་དང་། དེ་ནས་ད་ལྟ་རྒན་གྱིས་དེ་ཤོག་ལྷེ་67ནང་ལ། ཨ་ནི། རྣམ་ཤེས་རིགས་མཐུན་གྱི་ཚད་དེ་ལ་ག་རེ་གསུངས་འདུག་ལབ་ན། དམིགས་རྣམ་རིགས་མཐུན་ཡིད་ཀྱི་རྣམ་ཤེས་ལ་འདོད་པར་མངོན་ཏེ་གསུངས་འདུག་ཨ། ད་དམིགས་རྣམ་རིགས་མཐུན་ལ་ཨ་ནི་གསུངས་སོང་ཙང་། འོག་ལ་རྒྱལ་ཚབ་རིན་པོ་ཆེ་ལུང་དྲངས་དུས་སྐབས་སུ་ལ། སྡེ་ཚན་མཐུན་པ་དང་དམིགས་རྣམ་མཐུན་པ་གཉིས་འདུག་ཨ། ཨ་ནི་འདི་འདྲ་བོ་དེ་དམིགས་རྣམ་མཐུན་པ་དེ། ང་རང་བསམ་པ་ལ་དམིགས་རྣམ་མཐུན་པ་དང་སྡེ་ཚན་མཐུན་པ་གཉིས་ཀ་འདོད་དགོས་འདུག་དྲན་གྱི་འདུག་ཨ་ནི་ཡང་ན་རྒན་གྱིས་དབུ་མ་པ་དང་སེམས་ཙམ་པའི་གཉིས་གྲུབ་མཐའ་གཉིས་པོའི་ལུགས་ལ་ཨ་ནི་རྣམ་ཤེས་རིགས་མཐུན་གྱི་ཚད་སོ་སོ་ནས་ཡོད་རེད་པས། ཨ་ནི་གཅིག་པ་རེད། ཨ་ནི་གལ་སྲིད་གཅིག་པ་ཡིན་པ་ཡིན་ན་ཨ་ནི་སེམས་ཙམ་པའི་གང་ཟག་གི་རྒྱུད་ལ་ཀུན་གཞི་བདེན་པར་འཛིན་པའི་ཡིད་ཀྱི་རྣམ་ཤེས་མངོན་དུ་གྱུར་པ་དེའི་ཚེ། ཡིད་ཀྱི་རྣམ་ཤེས་ལ་དམིགས་པའི་ཉོན་ཡིད་དང་། ག་ས། ཀུན་གཞི་རྣམ་ཤེས་ལ་དམིགས་པའི་བློ་རྟོག་པ་མངོན་དུ་གྱུར་པ་དེའི་ཚེ་ཀུན་གཞི་ལ་དམིགས་པའི་ཡིད་ཀྱི་རྣམ་ཤེས་གཅིག་དང་ཉོན་ཡིད་གཉིས་དམིགས་རྣམ་མཚུངས་པའི་བློ་གཉིས་མངོན་དུ་གྱུར་གྱི་འདུག་བ། ཨ་ནི་ག་འདྲ་རེད། ཡང་ན་སེམས་ཙམ་པའི་ལུགས་དང་དབུ་མ་པའི་ལུགས་ལ་རྣམ་ཤེས་རིགས་མཐུན་ཚད་ཐ་དད་ཀྱི་འདོད་ཚུལ་ཁ་ཁ་ཡོད་རེད། ག་འདྲ་ཡོད་རེད་གསུང་རོགས་དང་། ཨ་ནི། ད་ལྟ་ན་རྒན་གྱི་དྲི་བ་དེ་གནད་འགག་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ངས་དེའི་ནང་ལོགས་ལ་བཤད་ཡ་ཡོད་གལ་ཆེ་ཡ་འདྲ་བོ་གཅིག་ཡིན། ཨ་ནི། ཕལ་ཆེར་བླ་མ་རྗེ་བཙུན་པ་བྱས། པཎ་ཆེན་བསོད་ནམས་གྲགས་པ་བྱས། མཁས་གྲུབ་བསྟན་པ་དར་རྒྱས་བྱས། ཕལ་ཆེར་དགེ་ལུགས་ཀྱི་ཡིག་ཆ་རྩོམ་པ་པོ་མང་ཆེ་ཤོས་ཀྱི་རྣམ་ཤེས་རིགས་མཐུན་ཟེར་དེ་དམིགས་རྣམ་རིགས་མཐུན་ལ་འདོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ཟེར་ནས་གསལ་བོ་དུ་གལ་ཡོད་མ་རེད་དེ། ད་ཕལ་ཆེར་དེ་འདྲ་ཞིག་དགོངས་པ་བཞེས་བཞིན་དུ་གསུང་ཡ་འདྲ་བོ་ཞིག་ཡིག་ཆ་ཁོ་སླེབས་ཡོང་གི་འདུག་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་རྣམ་ཤེས་རིགས་མཐུན་ཟེར་དེ། སེམས་ཅན་ཟེར་དེ་སངས་རྒྱས་དང་སེམས་ཅན་གཉིས་སུ་ཕྱེ་བའི་སེམས་ཅན་དེ་རེད། རྣམ་ཤེས་ཟེར་དེ་ཡིད་ཀྱི་རྣམ་ཤེས་བཞག་དགོས་རེད། རྒྱུན་ཟེར་དེ་རྣམ་ཤེས། རྣམ་པར་ཤེས་པའི་རྒྱུན་ཟེར་དེ་རྣམ་ཤེས་ཡིད་ཀྱི་རྣམ་ཤེས་རྒྱུན་ལ་བཞག་དགོས་རེད། རེ་རེ་བ་ཟེར་དེ་སེམས་ཅན་ལ་དུས་གཅིག་ཏུ་ཡིད་ཀྱི་རྣམ་པར་ཤེས་པ་དེ་མི་རྟག་པའི་རྣམ་པ་ལ་བཤད་ན། མི་རྟག་པའི་རྣམ་པ་རང་ལ་མ་གཏོགས་སྡུག་བསྔལ་བའི་རྣམ་པ་བཤད་ཡ་ཡོད་མ་རེད་སེམས་ཅན་ལ། སྟོང་པའི་རྣམ་པ་བཤད་ཡ་ཡོད་མ་རེད། བདག་མེད་རྣམ་པ་བཤད་ཡ་ཡོད་མ་རེད། དུས་གཅིག་ལ་རྣམ་པ་གཅིག་གི་རྣམ་པ་མ་གཏོགས་རྣམ་པ་རྫས་རྫས་མང་པོའི་རྣམ་པ་བཤད་ཡ་ཡོད་མ་རེད། སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུན་རེ་རེ་བ་ཟེར་ཏེ་རྒྱལ་སྲས་ཐམས་ཅད་མཁྱེན་པའི་གོ་བ་དེ་སྦྱར་བ་རེད། རིགས་མཐུན་ཟེར་རིགས་དེ་སྡེ་ཚན་ལ་བཞག་དགོས་རེད། མདོར་ན་ཡིད་ཀྱི་རྣམ་ཤེས་ཡིན་མཁན་གྱི་སྡེ་ཚན་ཡིད་ཀྱི་རྣམ་ཤེས་ཡིན་མཁན་རྫས་ཐ་དད་གཉིས་ཡིན་ན་རྣམ་ཤེས་རིགས་མཐུན་རེད། རྫས་ཐ་དད་རེད། ད་དེ་གཉིས་དུས་གཅིག་ལ་རྣམ་པ་གཅིག་གི་རྣམ་པ་ལ་མ་གཏོགས་རྣམ་པ་གཉིས་ཀྱི་རྣམ་པ་ལ་བཤད་ཡ་ཡོད་མ་རེད། ད་དེ་འདྲ་བཤད་དགོས་པ་རེད་བ། ཡིན་ན་ཡང་ད་ལྟ་ནི་སེམས་ཙམ་པའི་ལུགས་ལ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཀུན་གཞི་བདག་མེད་རྟོགས་པའི་བློ་དང་ཉོན་ཡིད་གཉིས་གང་ཟག་གཅིག་གཅིག་ལ་མངོན་གྱུར་དུ་འགྱུར་འགྱུར་ཟེར་ཏེ་དེ་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་རེད། ཡིན་ན་ཡང་ཁོ་རང་གཉིས་གང་ཟག་གཅིག་གཅིག་ལ་མངོན་གྱུར་དུ་འགྱུར་ཡ་ཡོད་རེད་དེ། ཡིན་ན་ཡང་མངོན་གྱུར་དུ་འགྱུར་ཟེར་ཏེ། དཔེར་ན་སེམས་ཅན་སྡུག་བསྔལ་ལས་བསྒྲལ་དགོས་ཀྱི་འདུག་བསམ་ནས་སྙིང་རྗེ་སྐྱེས་བྱས། རྒན་ལགས། དེའི་རྗེས་ལ་སེམས་ཅན་སྡུག་བསྔལ་ལས་བསྒྲལ་ཡ་དོན་དག་ལ་རང་གི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སོང་ན། རྒན་འཆི་མེད་ཚེ་རིང་། རྒན་འཆི་མེད་ཚེ་རིང་། ངས་རེད་བ། ངས་གཅིག་ཞུ་དགོས་རེད། ཁོང་གིས་ཡོད་རེད། ཀུན་གཞི་ཡོད་རེད། ངས་གཅིག་ཞུ་དགོས་རེད། ད་ནི་འདི་མཚམས་འཇོག་ཞུ་ཆོག་ཨ་ནི་འདི་གཅིག་ཡོད་རེད། དང་པོ་ཁོང་ཡིན། དང་པོ་ཁོང་། དེ་ནས་ངས་དེ་རེད་མ་ཞིག་མ་ཡང་། ལགས་སོ། གཙོ་སྐྱོང་ལགས། ཐུགས་རྗེ་ཆེ། དེ་ནས་རྒན་ལགས་ལ་ང་གི་བཀའ་འདྲི་ཅིག་དོགས་པ་ཁ་ཐུག་དེ་འདྲ་ཅིག་སླེབས་ཆོག་ཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་མཁན་རིན་པོ་ཆེ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་མཚན་གཞི་བཞག་གསུངས་ནས་དེ་འདྲ་ཅིག་བཀའ་འདྲི་ཞུ་ཡོང་དུས། སངས་རྒྱས་འཕགས་པའི་རྒྱུད་ལ་དེ་འདྲ་ཅིག་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་མཚན་གཞི་དེ་འདྲ་ཅིག་བཞག་གནང་སོང་། དེ་བྱེད་དུས་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ལ་ཡེ་ཤེས་ཡིན་དགོས་རེད་བ། རེད། སངས་རྒྱས་འཕགས་པའི་མཁྱེན་པ་ཡིན་ན་ནི་ཡེ་ཤེས། ཡེ་ཤེས་ཡིན་དགོས་རེད་བ་ལ། སངས་རྒྱས་འཕགས་པའི་རྒྱུད་དེར་ད། ངས་བཀའ་འདྲི་ཅིག་དང་པོ་ཕར་ཅིག་ཤོད་ཆོག་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་ལ་ཡེ་ཤེས་ཡིན་དགོས་དུས་ཙང་ནས། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་མཁྱེན་པ་ཡེ་ཤེས་ཡིན་དུས་ཙང་ནས། རྣམ་ཤེས་དང་ཡེ་ཤེས་གཉིས་ཀའི་གཞི་མཐུན་ཡོད་པ་ཅིག་དེ་འདྲས་བྱས་ནས་གསུང་གི་ཡོད་རེད་བ། དེ་རྣམ་ཤེས་དང་ཡེ་ཤེས་གཉིས་ཀའི་གཞི་མཐུན་ཡོད་པ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས། དེའི་གི་ཁུངས་འདྲ་བོ་ཅིག་མདོ་དང་བསྟན་བཅོས་གཉིས་བྱས་པ་ཡིན་ན་ག་འདྲ་ཅིག་ལ་གཞི་བཅོལ་གི་ཡོད་ན། ད་རང་ཅིག་དགེ་ལྡན་པའི་ལུགས་ལ་འོ་དེ་འདྲ་ཅིག་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་ལ། རེད། ཨ་ནི་ད་ད་གིན་རྣམ་ཤེས་རིགས་མཐུན་རྫས་ཐ་དད་ཀྱི། རྣམ་ཤེས་རིགས་མཐུན་རྫས་ཐ་དད་ཀྱི་མཚན་གཞི་བཞག་ཟེར་དེ་ལས་སླ་བོ་རེད་ཟེར་བཤད་ཡིན་པ། ལགས་སོ། སྤྱིར་བཏང་གི་ཨ་ནི་ག་རེ་རེད་ཟེར་ན། རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཅིག་ཀྱང་ལྷན་ཅིག་ཏུ་འཇུག་མི་འཇུག་རེད་མ་གཏོགས། ད་ལྟ་བཤད་ཡ་དེ་རེད། རིགས་ཟེར་ཡ་དེ་སྡེ་ཚན་རེད། སྡེ་ཚན་ཐུབ་པ་རེད། རྫས་ཐ་དད་ཟེར་ཡ་དེ་སྤྱིར་བཏང་གི་རྫས་ཐ་དད་དེ་རེད། དེ་འདྲ་ཡིན་ཙང་སྙིང་རྗེ་དང་ཚུལ་ལྡན་གྱི་གཙོ་སེམས་དང་ཐེག་ཆེན་སེམས་བསྐྱེད་གཉིས། རྣམ་ཤེས་རིགས་མཐུན་རེད། གཉིས་ཀ་ཡིད་ཀྱི་རྣམ་ཤེས་རེད་བ། རྫས་ཐ་དད་རེད་བ། ཡིན་ན་ཡང་དེ་གཉིས་གཅིག་ཀྱང་ལྷན་ཅིག་ཏུ་འཇུག་མི། སེམས་ཅན་ལ་ཡོད་མ་རེད། སངས་རྒྱས་ལ་ཡོང་གི་རེད་ཟེར་བ་རེད་བ། ཡིན་ན་ཡང་རྒན་གྱི་ད་ལྟ་དྲི་བ་དེའི་ནང་ལོགས་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་ན་ཡིད་ཀྱི་ཤེས་པ་ཡིན་གྱི་རེད་ན་ཟེར་གསུངས་ནས། ཡེ་ཤེས། རྣམ་ཤེས་དང་ཡེ་ཤེས་གཉིས་ནང་ནས་ཡེ་ཤེས་ཆགས་བསྡད་རེད་བ། རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་གཞི་མཐུན་ཡོད་པ་ཅིག་དེ་འདྲ་ཅིག་གསུངས་འདུག་བ། གཞི་མཐུན་ཡོད་པ་གི་ད་ཁུངས་བཅོལ་ས་འདྲ་ག་འདྲ་ཡོད་ཟེར། ཨོ་དེ་ག་འདྲ་ཆགས་བསྡད་ཡོད། རི་བོ་དགེ་ལྡན་པ་གི་ལུགས་ལ། ཨོ་དེ། དེ། རེད། དེ་ནི་ད་ཁུངས་དེ་ཡོད་རེད་བ། སྤྱིར་བཏང་བྱས་ན་ནི། དེ་རྣམ་ཤེས་ཟེར་དེ་ལ་གཙོ་སེམས་ལ་ཟེར་བ་རེད་བ། གཙོ་སེམས་སེམས་ཡིད་རྣམ་ཤེས་རྣམས་དེ་གཅིག་ཟེར་ནས། དེ་གཅིག་སེམས་དང་སེམས་བྱུང་དང་། འདི་ག་ས། ད་རྫས་དེ་གི་ཚིག་ནང་ལ་ཡོང་གི་རེད། གཙོ་སེམས་སེམས་ཡིད་རྣམ་ཤེས་རྣམས་དེ་གཅིག་རེད། དེ་མ་རེད་ཤག་རྒན། ཁོང་གི་རྣམ་ཤེས་དེ་ཡེ་ཤེས་ཟེར་དེ་ཡང་འདྲེན་པོ་ཡོད་ཟེར་བ། ཡེ་ཤེས། རྣམ་ཤེས་དང་ཡེ་ཤེས། ཡེ་ཤེས། ཡེ་ཤེས། རྣམ་ཤེས་དང་ཡེ་ཤེས། རེད་རེད་རེད། ལམ་གྱི་ངོ་བོ་གྱུར་བསྡད་ཡག་གི་ཤེས་པ་ཡོད་རེད་པ། ཡ་ཡ་ཡ། འོ་དེ། ད་ནི་ཡེ་ཤེས་ཟེར་དེ་ངས་གོ་བ་ག་རེ་རྒྱག་ཡས་ཟེར་ན། ཡེ་ཟེར་དེ། སྤྱིར་བཏང་བྱས་ན་ང་ཚོ་རྗེ་བཙུན་ཡིག་ཆ་ནང་ལོགས་ལ་ས་དང་ལམ་དང་མཁྱེན་པ་ཡེ་ཤེས་ཀྱི་དེ་གཅིག་གསུངས་པ་རེད། ལམ་ཐམས་ཅད། ཡིན་ན་ཡང་ངས་ང་རང་ཟེར་ན་སྒྲ་བཤད་འདྲ་བོ་བྱས་ན། ཡེ་ཟེར་དེ་ང་རང་ཚོ་ནང་གི་ཡེ་ནས་དག་པ་དང་། གདོད་མ་ནས་དག་པ་དང་། ཀ་ནས་དག་པ་ཟེར་བཞག་རེད་བ། ཡེ་ཟེར་དེ་སྟོང་པ་ཉིད་ལ་གོ་ཡ་རེད། ཤེས་ཟེར་དེ་དེ་ཤེས་པ་ལ་གོ་ཡ་རེད་ཟེར་སྒྲ་བཤད་བྱས་ན། ལགས་སོ། ཡེ་ཤེས་ཟེར། ལེགས་སྦྱར་ཐོག་ནས་ད་ལྟ་དེ་རེད་འདུག་བ། ད་རྒྱ་ནག་ད་ཨོ་ལ་སོ། དེ་མཚམས་མཚམས་ཡེ་ཤེས་ལ་གོ་ཡ་དང་མཚམས་མཚམས་རྣམ་ཤེས་ལ་གོ་ཡ་དང་གསུངས་པ་རེད། ངས་ཅིག་དྲིས། ད་ཅིག་ད་གིན་ནས་ལབ་པ་ནང་བཞིན་ང་ཡིན་ད། ཆེ་ཆེ་ཆེ། ཡ་སོང་ད། རྒན་ད་སེམས་རྟེན་གྱི་སྐོར་བཤད་རོགས། ད་སེམས་རྟེན་ཟེར་སྟངས་དེ། ཨ་ནི་རྟེན་དང་བརྟེན་པ་ངོ་བོ་གཅིག་ངོ་བོ་སྐྱེ་ཚུལ་གསུངས་འདུག་ད་ངོ་བོ་སྐྱེ་ཟེར་དེ་དཔེར་ན་ལམ་དེ་དེ་ཡིན་ཚུལ་རེད། དཔེར་ན་བསམ་གཏན་དངོས་གཞིའི་ངོ་བོ་སྐྱེ་ཟེར་ཞེས་རོ། བསམ་གཏན་དངོས་གཞི་ཆགས་སྟངས་རེད་ག་རེ་རེད་ཟེར་རོ། ད་གལ་སྲིད་ཁོ་རང་བསམ་གཏན་དངོས་གཞི་ཆགས་པ་ཡིན་པ་ཡིན་ན་དཔེར་ན་ང་ཚོ་ཨ་ནི་སྲིད་ཞི་འཕགས་པའི་ཅི་ཡང་མེད་མངོན་དུ་བྱས་ནས་ཟག་པ་ཟད་ལབ་ཡོད་ཞེས་རོ། ཨ་ནི་སྲིད་ཞི་འཕགས་པའི་སྲིད་ཞི་རྟེན་ཅན་གྱི་འཕགས་པ་དེ་གིས་ཟག་མེད་ལམ་མངོན་དུ་བྱེད་ཡོང་དུས་ང་ལ་ཨ་ནི་ཅི་ཡང་མེད་མངོན་ཤེས་མངོན་དུ་བྱེད་ཀྱི་རེད་གསུངས་པ་རེད་བ། དེ་ལས་ཡོང་དུས་ང་ལ་སྲིད་ཞི་འཕགས་པའི་རེད་བ། སྲིད་ཞི་འཕགས་སྲིད་ཞི་རྟེན་ཅན་གྱི་འཕགས་པ་དེ་གིས་ཨ་ནི་ཟག་མེད་ལམ་དེ། ཨ་ནི་ཅི་ཡང་མེད་དངོས་གཞི་ཆགས་ཡོད་རེད་ག་ཆགས་ཡོད་མ་རེད། དེ་ཆགས་པ་ཡིན་ན་རེད་བ། ཨ་ནི་སྲིད་ཞི་འཕགས་པའི་གང་ཟག་དེ་ཡིད་ཀྱི་རྣམ་ཤེས་དེ་ཅི་ཡང་མེད་སྲིད་དུས་ཀྱི་སེམས་ཆགས་རེད་བས། བཏང་རང་ཞིག་བཏང་རང་། ད་དེ་རྒན་གྱི་དྲི་བ་དེ་སྤྱིར་བཏང་མཛད་ལུགས་བྱས་ན། སྲིད་རྩེ་རྟེན་ཅན་ཀྱི་སྲིད་རྩེ་འཕགས་པའི་ཅི་ཡང་མེད་མངོན་སུམ་བྱས་ནས་ཟག་པ་ཟད་སོང་རེད་བ། དེ་མཛད་ཀྱི་ལུགས་ལ་སྲིད་རྩེ་གི་སས་བསྡུས་ཀྱི་ལམ་ཟག་མེད་ཡོད་མ་རེད། དེ་འདྲ་ཡིན་ཙང་སྲིད་རྩེ་རྟེན་ཅན་གྱི་འཕགས་པ་དེ་གི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་དེ་ལ་ཅི་ཡང་མེད་ཀྱི་དངོས་གཞི་གི་ལམ་ཟག་མེད་མངོན་དུ་བྱས་ནས་དེ་ལ་བརྟེན་ནས་དགྲ་བཅོམ་གོ་འཕང་མངོན་དུ་བྱེད་དགོས་པ་རེད། ད་དེ་འདྲའི་སྲིད་རྩེ་གི་རྒྱུད་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་དེ་འདྲའི་ཅི་ཡང་མེད་དངོས་གཞི་ཡོད་རེད་བ། ད་དེ་འདྲ་བའི་དངོས་གཞི་དེ་ཁོ་རང་བདག་མེད་མངོན་སུམ་དུ་རྟོགས་པའི་བློ་ཡིན་པའི་ཆ་དེ་བརྟེན་པ་ལམ་རེད། རང་ཉིད་ཅི་ཡང་མེད་ཀྱི་དངོས་གཞི་ཡིན་པའི་ཆ་དེ་ནི་རྟེན་སེམས་རྟེན་རེད། ད་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་མ་གཏོགས་ལོགས་ཀ་གང་ཡང་མ་རེད་ཟེར་བ་རེད། ལོ། ལགས་སོ། ང་ ཡིན་ཙང་ཨ་ནི་བསྟན་པ་རང་དེ་རེད། ལགས་སོ། རྒན་ང་ཡིན་ད། ང་ཡིན་ད། དེ་ནི་ཚེ་ད་ལྟ་ང་ཞུ་ཡ་དེ་རྒན། ད་ང་ཡིན་ད། ངས་བླ་མ་རྗེ་གཙང་པས་ཟེར་ནས་ཤེས་རབ་ལོ་ཚོགས་ནས་ག་ཟེར་ན་ནི། ཐེག་ཆེན་སེམས་བསྐྱེད་ཀྱི་ནི་བསམ་གཏན་དུ་གྱུར་པའི་བསམ་གཏན་གྱི་ཉེར་བསྡོགས་དང་བསམ་གཏན་གྱི་དངོས་གཞི་ཅི་རིགས་པ་ཡོད་དེ། དེ་ལ་འདོད་སེམས་མེད་དེ། ང་དྲི་བ་ ནི་ཐེག་ཆེན་སེམས་བསྐྱེད་ཁོ་ན་དེ་ནི་ངས་ལ་ང་ཡིན། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་རྒན་སེམས་ལ། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་བསམ་གཏན་དང་པོའི་ཉེར་བསྡོགས་དང་ཟེར། ད་ཙེ་ཡ་ངའི་རྒན་ལགས་ཀྱི་དྲི་བ་ཁ་ཐུག་ཡིན། ངས་དུས་ཚོད་ཅི་གང་བཀག་གི་མེད། ཐེག་ཆེན་སེམས་བསྐྱེད་ཀྱི་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་བསམ་གཏན་དང་པོའི་ཉེར་བསྡོགས་གཉིས་ཀ་ཡིན་ན། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་སེམས་ཡིན་དགོས་ལ་ཟེར། མཁྱེན་སོང་རྒན་ལགས། རྒན་ལགས་ཁྱེད་དེ་ག་རང་གསུངས་ཡོད་རེད་ད། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་བསམ་གཏན་དང་པོའི་ཉེར་བསྡོགས་གཉིས་ཀ་ཡིན་ན། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་བསམ་གཏན་དང་པོའི་ཉེར་བསྡོགས་ཡིན་དགོས་ལ། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་འདོད་སེམས་གཉིས་ཀ་ཡིན་ན། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་འདོད་སེམས་ཡིན་མ་དགོས་ཡ་ཅིག་རྒན་ལགས་ཞིབ་ཆ་གནང་འདུག་ཨ། ད་འདི་ཞིབ་ཆ་དེ་ཡིག་ཆ་ཙམ་ལ་ཁུངས་གཏུགས་པ་མ་ཡིན་པ་དམིགས་བསལ་དགོས་རྒྱུ་ག་རེ་ཡོད་ན་ཟེར། ད་ང་ལ་འདི་དགོས་ཀྱི་ཡོད་རེད། འདི་རྒན་ལགས་ཞིབ་ཆ་གནང་ཡོད་རེད། ད་ར་ད་ར་ཅི་སེམས་ལུང་ཁུངས་གཏུགས་བྱས། ད་ར་ཨ་ནི་གཅིག་འདི་ད་ར་ད་ར་ད་ར། མཁས་གྲུབ་རྗེ་གི་རྟོགས་པའི་སྣང་བ་ལ་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བཞེད་ཀྱི་མི་འདུག་ཨ། འོ་ད་འདི་གི་དགོངས་པ་ཞིག་གསུང་རོགས་བྱེད་ཟེར་འདི། དེ་ག་རེད། རྒན་དྲི་བ་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་གྱི་ཉེར་བསྡོགས་ལ་ཨ་ནི། 61། ད་བླ་མ་རྗེ་བཙུན་པའི་ཁུངས་དྲངས་ནས་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་འདོད་སེམས་གཉིས་ཀ་ཡིན་ན་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་ཡིན་དགོས། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་འདོད་སེམས་ཡིན་དགོས་མ་རེད་གསུངས་རེད། ད་འདི་དེ་ག་རང་ཡོད་རེད། 61ལ་ཡོད་རེད། ད་ངས་འདི་དང་སྒོ་སྲུང་བཏང་གི་ཡོད་རེད། མདོར་ན། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་བསམ་གཏན་དང་པོའི་ཉེར་བསྡོགས་གཉིས་ཀ་ཡིན་ན་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་བསམ་གཏན་དང་པོའི་ཉེར་བསྡོགས་ཡིན་དགོས་ཀྱི་འདུག་བ་ལ་རེད། ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དང་འདོད་སེམས་གཉིས་ཀ་ཡིན་ན་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་འདོད་སེམས་ཡིན་དགོས་ཀྱི་མི་འདུག་བ། འདི་ཡིག་ཆ་ཙམ་ལ་ཁུངས་གཏུགས་པ་མ་ཡིན་པ་དགོས་རྒྱུ་ག་རེ་ཡོད་ན་དམིགས་བསལ་ཟེར། ད་ཡིག་ཆ་གསུང་བའི་ལྕགས་རི་ཙམ་མ་ཡིན་པ་དགོས་རྒྱུ་ག་རེ་ཡོད་ན་ཟེར་འདི་ཞུ་དགོས་རེད། གོ་རྒྱུ་ཨ་ནི་རེད་རེད་རེད། ད་ངས་ག་རེ་ཟེར་བ་རེད་ཟེར་ན། སེམས་རྟེན་ལ་ལམ་དེའི་རྒྱུ་ཡིན་མཁན་སེམས་རྟེན་གཅིག་དང་། བརྟེན་པ་ལམ་རང་ཉིད་ས་གང་གི་ངོ་བོ་ཤེས་པའི་ཨ་ནི་སེམས་རྟེན་ངོ་བོ་གཅིག་པ་གཅིག་གཉིས་ཡོད་རེད། དེ་འདྲ་ཡིན་ཙང་ཐེག་ཆེན་སེམས་བསྐྱེད་ཀྱི་རྒྱུ་ཡི་སེམས་རྟེན་ལ་འདོད་སེམས་ཡོད་རེད། ཐེག་ཆེན་སེམས་བསྐྱེད་རྒྱུ་ཡིན་མཁན་ལ་འདོད་སེམས་ཡོད་རེད། དེ་འདྲ་བའི་འདོད་སེམས་དེ་ཐེག་ཆེན་སེམས་བསྐྱེད་རྒྱུ་ཡིན་མཁན་གྱི་འདོད་སེམས་དེ་ཐེག་ཆེན་སེམས་བསྐྱེད་སེམས་རྟེན་རེད། འདོད་སེམས་རེད། ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་འདོད་སེམས་མ་རེད། ཐེག་ཆེན་སེམས་བསྐྱེད་ཀྱི་སེམས་རྟེན་དུ་གྱུར་པའི་འདོད་སེམས་ཟེར་ཡ་དེ། ལགས་སོ་ལགས་སོ། དྲི་བ་ཆུང་ཆུང་ཅིག་ཡ། དྲི་བ་ཆུང་ཆུང་ཅིག་དེའི་རྗེས་ལ་ནི་དེའི་རྗེས་ལ་ནི་ཡིན་ད། དང་པོ་ཀུན་གྱིས། ལགས་སོ། ཡ་ཡ་ལགས་སོ། ད་ལྟ་སྨོན་པ་དང་འཇུག་པ་གཉིས་ནང་ནས། རྣམ་པ་གཉིས་ཀྱིས་གསུངས་ཏེ་གཅིག་གསུངས་ད་གཅིག། ང་གཉིས་གསུངས་ཡ། དང་པོ་སྔོན་མ་དེ་སྔོན་མ་དེ། དང་པོ་སྔོན་མ་དེ་གསུངས། དངོས་གཞི་དེ། ད་ང་ཡིན་ས་རེད། ད་ལྟ་འདི་སེམས་རྟེན་སྐོར་ཞིག་གསུངས་འདུག་ད་ལྟ་འདི་རྒན་རིན་པོ་ཆེ་གིས། དེ་ཡིན་དུས་ད་དེ་སེམས་རྟེན་དེ་ལ་ཐེག་ཆེན་སེམས་བསྐྱེད་ཀྱི་ད་ལྟ་ས་གང་ལ་བརྟེན་པའི་སེམས་རྟེན་དེ་རང་ཡིན། ད་ལྟ་ལམ་ང་ཚོ་རྒྱུ་སྐད་ཆ་དེ་མིན། ས་གང་ལ་བརྟེན་པའི་གི་སེམས་རྟེན་དེ་ལ་ཨ་ནི་ད་ཉེར་བསྡོགས་དང་དངོས་གཞི་གང་རུང་ཡིན་པའི་ཆ་རེད། ད་དེ་བརྟེན་ཚུལ་དེ་ངོ་བོ་གཅིག་འབའ་ཞིག་ཡིན་ཟེར་ནས་རྒན་གྱིས་དེ་གསུངས་འདུག་ཨ། དེ་ཡིན་དུས་དེ་གི་ངོ་བོ་གཅིག་བརྟེན་ཚུལ་ཟེར་བ་དེ། ད་ལྟ་ད་གཙོ་སེམས། ཀུན་རྫོབ་སེམས་བསྐྱེད་གཙོ་སེམས་རང་ཉིད་དེ་ཨ་ནི་ཁམས་གོང་མའི་གི་ཏིང་ངེ་འཛིན་དང་མཚུངས་ལྡན་དུ་འགྲོ་ཚུལ་རེད་དང་ག་རེ་རེད། ད་ལྟ་ནམ་རྒྱུན་ང་རང་དེ་དཀའ་ལས་ཁག་གི་ཡོད་ར། ངོ་བོ་གཅིག་ཡིན་ཚུལ་གྱི་ཡོད་ར། དེ་ཁམས་གོང་མའི་ཏིང་ངེ་འཛིན་གྱི་སེམས་བྱུང་དེ་དང་ངོ་བོ་གཅིག་འགྲོ་ཚུལ་རེད་ག་རེ་རེད། དེ་གྲས་གཅིག་ད་ཡིན། དྲི་བ་གཅིག་མ་གཏོགས་མེད། དྲི་བ་གཅིག་མ་གཏོགས་མེད། རྒན་རྒན། དྲི་བ་གཅིག་མཁན་མང་པོ་འདུག་སྐུ་མཁྱེན། ཀུན་རྫོབ་ཀུན་རྫོབ་ གཅིག་གཅིག་གཅིག་དྲི་བ་གཅིག་རང་ཡིན། དྲི་བ་གཅིག་རང་། ད་ག་རང་ཡིན་ད། དྲི་བ་གཅིག་གཅིག་གཅིག་ཀུན་རྫོབ་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་ཨ་ནི། ད་བསམ་གཏན་གྱི་ག་རེ་ཟེར་དངོས་གཞི་དང་ཉེར་བསྡོགས་གང་རུང་ཡིན་པའི་ཆ་རེད་ཟེར་བ་དེ་གའི་ད་ཡིག་ཆ་རྒན་གྱི་ཡིག་ཆ་ད་རྗེ་བཙུན་པའི་ཡིག་ཆ་ལ་ཁུངས་གཏུགས། ད་དེ་མ་ཡིན་པའི་གི་རྒྱ་འགྲེལ་གྱི་ཡིག་ཆ་ཁུངས་གཏུགས་ག་རེ་ཡོད་རེད། འོ་ད་དེ། ད་ངས་སེམས་རྟེན་ཟེར་ཡ་དེ་ཨ་ནི་ཚད་མའི་གཞུང་དེ་གི་ནང་ལོགས་ལ་ཨ་ནི་བརྩེ་བ་དང་ཤེས་རབ་ལ་སོགས་པ་ཆོས་ཅན། ཨ་ནི་གང་ཞིག་གི་ཡན་ལག་ཏུ་མ་བྲལ་བར་གོམས་པར་བྱས་ན་གང་ཞིག་དེ་ལ་ས་ལམ་མཐར་ཐུག་འཇུག་རིམ་ཡིན་ཏེ། རྟེན་བརྟན་པོ་གང་ཟག་འབད་རྩོལ་གཤའ་མ་ལ་མ་ལྟོས་པའི་སེམས་ཀྱི་ཡོན་ཏན་ཡིན་པའི་ཟེར་དུས་རྟེན་དེ། རྟེན་ས་རིས་ལ་བཞག་པ་རེད། བརྟེན་པ་བརྩེ་བ་དང་ཤེས་རབ་བཞག་པ་རེད། དེ་འདྲ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་དང་བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་རང་ཉིད་བདག་མེད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཡིན་པའི་ཆ་དེ་བརྟེན་པ་རེད། རང་ཉིད་གསལ་ཞིང་རིག་པ་ཡིན་པའི་ཆ་དེ་རང་གི་རྟེན་རེད། དེ་འདྲ་ཡིན་ཙང་རྟེན་བརྟེན་པ་ངོ་བོ་གཅིག་རེད། དེ་ནང་བཞིན་གསེར་གྱི་བུམ་པ་འདྲ་བོ་ཡིན་ན་རང་ཉིད་བུམ་པ་ཡིན་པའི་ཆ་དེ་བརྟེན་པ་དང་གསེར་ཡིན་པའི་ཆ་དེ་རྟེན་རེད། དེ་ནང་བཞིན་ནི་བྱང་ཆུབ་ཀྱི་སེམས་འདྲ་བོ་ཡིན་ན་རང་ཉིད་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་བསམ་པ་ཡིན་པའི་ཆ་དེ་བརྟེན་པ་དང་། རང་ཉིད་ཉེར་བསྡོགས་དང་དངོས་གཞི་ག་རེ་ཡིན་པའི་ས་ག་རེ་ཡིན་པའི་ཆ་དེ་བསྟན་རེད། ཡིན་ཙང་ལྡོག་པ་གཅིག་བཞག་ཡ་རེད་མ་གཏོགས་ལོགས་ཀ་གང་ཡང་ཡོད་མ་རེད། ད་ངས་ངོ་བོ་གཅིག་ལ་ལྡོག་པ་ཐ་དད་འབྲི་བསྡད་ཡ་དེའི་ཐོག་ནས་འགྲོ་བ་རེད། ལགས་སོ། ད་ག་ནང་བཞིན། མངོན་གྱུར་བྱེད་པ་མ་ཉམས་པ་ལ་ཕྱི་མ་རོགས་བྱེད་ད། དྲི་བ་ཕྱི་མ། ད་ལྟ་ཁོང་གི་དྲི་བ་ཕྱི་མ་དེ་ལ་ལན་གནང་མ་སོང་། ང་ལ་ཡང་དེ་ལན་ཡོད་དོགས་པ་ཡོད་རེད་དེ། ཡིན་ན་ཡང་ད་དྲི་བ་ཕྱི་མ་དེ་དང་པོ་ལན་གནང་རེད། སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་བསམ་གཏན་དང་དངོས་གཞི་གང་རུང་ཡིན་པས་ཁྱབ་ཟེར་བ་གི་རྒྱ་འགྲེལ་ཡིག་ཆ་ཁུངས་གཏུགས་ག་རེ་གཏུགས་ཡོད་རེད། ད་སེར་རྗེ་བཙུན་པའི་ཡིག་ཆ་ཙམ་མ་ཡིན་པའི་གི་ཡིག་ཆ་ཁུངས་གཏུགས་ག་རེ་ཡོད་རེད། རེད། ད་དེ་ནི་ཡིན། དཔེར་ན་གཞུང་ཞིག་གི་ད་ནི་འདི་ཡིན་པས་ཁྱབ་ཟེར་ཏེ་འདི་ནང་ཡོད་རེད་ཟེར་ན་གཞུང་བཤད་རོགས་པ་ཞིག་སྤྱིར་བཏང་གི་ག་རེ་ཟེར་ན་རྒན་ཡིན། དཔེར་ན་ག་རེ་ཟེར་ན་གཞུང་ཐམས་ཅད་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞི་གནས་དང་ལྷག་མཐོང་ཟེར་དེ་ལ་འདོད་པའི་ས་ལས་འདའ་ནས་ཨ་ནི་གཟུགས་དང་གཟུགས་མེད་ཀྱི་སེམས་ཀྱི་ངོ་བོ་ལ་ཡང་བཤད་དགོས་པ་ཡོངས་གྲགས་རེད། ཡིན་ཙང་ངས་ཐེག་ཆེན་སེམས་བསྐྱེད་ཡིན་ན་ཞི་གནས་དང་དངོས་གཞི་དང་མཚུངས་ལྡན་ཡིན་དགོས་ཀྱི་རེད། གོང་མའི་སེམས་རྟེན་ཡིན་དགོས་ཀྱི་རེད་ཟེར་བ་རེད། གོང་མའི་སེམས་རྟེན་རེད་ཟེར་དེ་ཉེར་བསྡོགས་དང་དངོས་གཞི་གང་རུང་འགྲོ་དགོས་པ་རེད་མ་གཏོགས་ད་གོང་མ་དེའི་གོང་ལ་གང་ཡོད་མ་རེད། འདོད་སེམས་ལ་མེད་ཟེར་བ། འདོད་སེམས་ལ། ད་ཅི་ཟེར་རྒན། ཨོ་རྒན་ལགས། རྒན་ལགས། ད་ང་ཡིན་ད། རྒན་ཡིན་རྒན་རྒན། མངོན་གྱུར་བྱེད་པ་མ་ཉམས་པ། འདི་རྗེས་ལ་ང་། ལགས་སོ། མངོན་གྱུར་བྱེད་པ་མ་ཉམས་པ། དེ་ནས་ད་ལྟ་ཡིད་ཀྱི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་ཟེར་འདི་གི་དེ་ལ་ད་ལྟ་རྒན་གསུངས་ཚར་སོང་། སྡེ་ཚན་རིགས་མཐུན་མི་མཐུན་དང་དམིགས་རྣམ་རིགས་མཐུན་མི་མཐུན་གཉིས་གསུངས་འདུག་བ། དེ་ཡིན་དུས་རྗེ་བཙུན་པ་གི་ཡིག་ཆ་ནང་གསུངས་པ་ནང་བཞིན་བྱས་ན་ད་ལྟ་རིགས་མཐུན་མི་མཐུན་དེ་དམིགས་རྣམ་རིགས་མཐུན་མི་མཐུན་སྒོ་ནས་འཇོག་དགོས་དེ་གསུངས་ར་ལ། དེ་འདྲ་བྱས་འོང་དུས་ད་ལྟ་གོང་རིགས་རྗེ་བཙུན་པའི་ཡིག་ཆ་མར་དྲངས་འོང་དུས་ད་ལྟ་སྐབས་འདིར་ང་ཚོ་སྨོན་འཇུག་གཉིས་གསུངས་བསྡད་ཡོད་ར་ལ། འཇུག་པ་སེམས་བསྐྱེད་དེ་ལ་ག་རེ་ཟེར་ན་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་བློ་དེ་བྱང་ཆུབ་སྒྲུབ་པའི་བྱ་བས་ཟིན་དགོས་གསུངས་ཡོད་ར། ད་ཟིན་ཚུལ་ག་རེ་རེད་ཟེར་དུས་ཟིན་བྱ་གི་རྫོགས་བྱང་ཐོབ་བྱེད་ཀྱི་བློ་དེ་དང་ཟིན་བྱེད་ཀྱི་དཔེར་ན་སྦྱིན་པའི་ངོ་བོ་གཏོང་སེམས་ཚུལ་ཁྲིམས་ཀྱི་ངོ་བོ་སྤོང་སེམས་ལ་སོགས་པ་དེ་གཉིས་པོ་དེ་ཟིན་བྱ་ཟིན་བྱེད་གཉིས་ཀ་མངོན་གྱུར་དུ་ཡོད་དགོས་འདུག་གསུངས་ར། རྗེ་བཙུན་པའི་གསུང་སྟངས་དེ་བྱས་ན། དེ་མདོ་ནང་ལ་གསུངས་འདུག་ཀྱི་དེ་ལུང་དེ་འགལ་གི་མ་རེད་ཟེར། འདི་དམིགས་རྣམ་རིགས་མཐུན་མི་མཐུན་སྒོ་ནས་ཡོད་གི་རེད་གསུངས་ར་ལ། ད་རྗེ་བཙུན་པའི་ཡིག་ཆ་ནང་ལ་ཁ་ཅིག་གིས་ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་དུ་མ་ཅིག་ཅར་དུ་མངོན་གྱུར་དུ་མེད་པར་འཆད་པ་མི་འཐད་དེ་ཟེར་ཏེ་རྗེ་བཙུན་པ་གིས་དེ་མི་འཐད་ཟེར། ག་རེ་བྱས་ནས་ཟེར་ན། བདེན་འཛིན་མངོན་གྱུར་པ་རྒྱུད་ལྡན་གྱི་བྱང་སེམས་ཀྱི་རྒྱུད་ལ་བདེན་འཛིན་མངོན་གྱུར་པའི་ཡིད་ཀྱི་རྣམ་པར་ཤེས་པ་དང་ཐེག་ཆེན་སེམས་བསྐྱེད་གཉིས་ཅིག་ཅར་མངོན་གྱུར་དུ་ཡོད་པའི་ཕྱིར་དང་ཟེར། ཁོང་རང་རྒྱུ་མཚན་གཅིག་བཀོད་ཀྱི་འདུག་བ། གཉིས་པ་དེ་ལ་གཏོང་སེམས་སྤེལ་བཞིན་པའི་བྱང་སེམས་ཀྱི་རྒྱུད་ལ་གཏོང་སེམས་ཀྱི་ངོ་བོར་གྱུར་པའི་ཡིད་ཀྱི་རྣམ་ཤེས་གཅིག་དང་། ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་ཡིད་ཀྱི་རྣམ་ཤེས་གཉིས་ཅིག་ཅར་དུ་མངོན་གྱུར་དུ་ཡོད་པ་གང་ཞིག་དེ་གཉིས་རྫས་ཐ་དད་ཡིན་པའི་ཕྱིར་གསུངས་ཏེ་ཁོང་གིས་རྟགས་ཐུར་གཉིས་བཀོད་ཀྱི་འདུག་བ་ལ། རྟགས་ཟུར་དང་པོ་དེ། ཡོད་པ་གང་ཞིག་ཞེས་པ་དེ་ད་རུང་བསྒྲུབ་བྱ་རེད་མི་འདུག་ཟེར། བསྒྲུབ་བྱ་རེད་འདུག་ཟེར། དེ་ཅི་སྟེ་དེ་ནི་རྗེ་བཙུན་པའི་ལུགས་ལ་དེ་གཉིས་མངོན་གྱུར་དུ་ཡོད་དགོས་པ་གང་ཞིག་ཞེས་པ་དེ་ག་རེ་སྒྲུབ་དགོས་རེད་ཟེར། འདི་ཁོང་རང་གི་སྒྲུབ་བྱེད་བཀོད་འདུག་སྟེ་ད་རུང་ཟུར་དང་པོ་དེ་བསྒྲུབ་བྱ་རེད་འདུག་ཟེར། ད་ངའི་དོགས་པ་དེ་རེད། ལགས་སོ། རེད་ནི། ད་དེ་སྤྱིར་བཏང་གི་ནི་ག་རེ་ཟ། གཞུང་མང་པོ་ཞེ་པོ་ཡོད་རེད་ནི། གཞུང་མང་པོ་ག་རེ་ཡོད་རེད་ཟེར་ན། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་དེ་སེམས་ཅན་བདེན་མེད་རྟོགས་པའི་བློ་ཡིས་དངོས་སུ་ཟིན་དགོས་ཟེར་ཡ་དང་། ཆོས་ལ་དམིགས་པའི་སྙིང་རྗེ་ཟེར་དེ་སེམས་ཅན་མི་རྟག་པ་རྟོགས་པའི་བློ་ཡིས་དངོས་སུ་ཟིན་དགོས་ཟེར་ཡ་དང་། ད་ད་ལྟ་ཡི་གེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བཤད་ཡོང་དུས་འཇུག་པ་སེམས་བསྐྱེད་དེ་བཤད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་དགོས་ཟེར་ནས་ད་དེ་འདྲའི་ཚིག་ཟིན་མང་པོ་འཐེན་ཡོང་དུས་ལ། ཨ་ནི་ཐེག་ཆེན་སེམས་བསྐྱེད་དང་སྦྱིན་པ་ཉམས་ལེན་གྱི་བྱ་བ་གཉིས་གང་ཟག་གཅིག་གཅིག་ལ་མངོན་གྱུར་དུ་ཡོད་རེད། དངོས་སུ་ཟིན་གྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་མདོ་ལས་གསུང་ཡ་དེ་དང་འགལ་འགྲོ་གི་འདུག་ཨ་ཟེར་དུས་ད་མདོ་དེ་རིགས་མཐུན་རེད་དགོངས་པ་རེད་མ་གཏོགས་ད་ག་ཟེར་ཡིད་ཀྱི་རྣམ་ཤེས་རྫས་ཐ་དད་ཡིན་པ་ཙམ་གྱིས་གང་ཟག་གཅིག་གཅིག་ལ་མངོན་གྱུར་དེ་མེད་པའི་དོན་མ་རེད་ཟེར་ནས་དགོངས་པ་འགྲེལ་དགོས་པ་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་བྱས་ན་ནི། ངའི་དྲི་བ་དེ་རེད་ད་ལ། ད་རུང་ང་དོགས་པ་སེལ་མ་སོང་། ད་ང་ཡིན་ད། ང་དྲི་བ་གཅིག་དྲིས་ཟིན་པས། ང་དྲི་བ་གཅིག་བླ་མ་རྗེ་བཙུན་པའི་ཤེས་རབ་རོལ་མཚོ་ལས་ཟེར་ནས་ཐེག་ཆེན་སེམས་བསྐྱེད་ཀྱི་གཅིག་རང་། གཅིག་རང་རེད། བསམ་གཏན་གྱི་ཉེར་བསྡོགས་དང་ཟེར་ནས་གཅིག་མདོ་སེམས་མེད་དེ་ནི་ཐེག་ཆེན་སེམས་བསྐྱེད་ན་བསམ་གཏན་གྱི་ཉེར་བསྡོགས་ཐོབ་པའི་ཁྱབ་པའི་ཕྱིར། དེ་ལྟོས་ན་ཞི་ལྷག་ཟུང་འབྲེལ་ཐོབ་པའི་ཁྱབ་པའི་ཕྱིར། དེ་གསུངས་ཟེར་བ་འདི་ག་རེ་ཟེར་ན་ད་དེ་འདི་ལ་ད་སེམས་བསྐྱེད་ངས་ལབ་པ་ཅག་ཡིན་ར། དེ་ནི་འདི་ད་འདི་ག་རེ་ཟེར་ད་ཀུན་རྫོབ་སེམས་བསྐྱེད་ཀྱི་ཨ་ནི་སེམས་བསྐྱེད་ལ་ཅིག་ཧ་ཅིག་རེད་ཟེར་ན་ཨ་ནི་དོན་དཔེ་གི་ལ་ཨ་ནི་དེ་ཟེར་ན་ཅིག་ད་འདི་གཅིག་བྱས་ན་གཅིག་རང་གཅིག་རང་། མངོན་གྱུར་བྱེད་པ་མ་ཉམས་པ་ལ་གཅིག་སེམས་བསྐྱེད་དོ་ལ། མངོན་གྱུར་བྱེད་པ་མ་ཉམས་པ། ད་དེ་ནི་ཡོད། མངོན་གྱུར་བྱེད་པ་མ་ཉམས་པ། ཁུ་ཅིག་དོ་གཅིག་གཅིག་རང་ཡིན་ད། གཅིག་རང་། འདི་ད་ལྟ་འདི་ད་ལྟ་ང་ཚོ་འདི་རྒན་གྱི་ད་འདི་སེམས་བསྐྱེད་དེ་སྐོར་ད་སངས་རྒྱས་ས་ལ་ཨ་ནི་ཡིད་ཤེས་ཡིད་ཀྱི་རྣམ་པར་ཤེས་པ་ད་གཙོ་སེམས་ཡིན་མཁན་སེམས་བསྐྱེད་ཡིན་མཁན་བརྗོད་རེད་གསུངས་རོ། དེ་ཡིན་དུས་ད་ཨ་ནི་ད་ལྟ་ང་ཚོ་ནམ་རྒྱུན་ང་ཚོ་གཞན་དབང་ཟེར་མཁན་དེ་ལ་ཨ་ནི་ག་རེ་ཡོད་ཟེར་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་དགོས་རེད་ཟེར་མཁན་དེ་ད་ལང་ཀར་གཤེགས་པ་དང་མདོ་སྡེ་རྒྱན་དེ་ཚོ་ལུང་ཆ་ཚང་རེད་དྲངས་མ་དགོས་པ་བྱས་རོ། དེ་ཡིན་དུས་ད་འདི་ཡིན་དུས་ཡང་དག་མ་ཡིན་ཀུན་རྟོག་ཟེར་གང་ཞིག་ག་སེམས་དང་སེམས་བྱུང་ཡིན་དགོས་རེད་ལོ། ད་འདི་ཡིན་དུས། འདི་ལྟ་བུ་གཞན་དབང་དེ་ལ་དེ་ཐེག་བསྡུས་དང་ད་ངས་དོགས་འདུག་ཤེས་ཡོང་ད། ཐེག་བསྡུས་དང་ཨ་ནི་ཤན་སྦྱར་དང་འདི་ཚོའི་ནང་ལ་གཞན་དབང་གཞན་དབང་ལབ་དུས་ག་རེ་ཡིན་དགོས་རེད། ག་འདྲ་བྱས་ལ་གཞན་དབང་ལབ་དགོས་རེད་ལ། ད་ག་ཅིག་ག་ཅིག་ཡིན་ཞེས་རྒྱུ་རྐྱེན་གྱི་གཞན་དབང་དང་འདྲ་མི་འདྲ་ལབ་ཀྱི་ཡོད་རེད་དེ། འོན་ཀྱང་རྒྱ་གཞུང་ནང་ལ་གཞན་དབང་གཞན་དབང་ཟེར་ན་དེ་བག་ཆགས་ཀྱི་གཞན་དབང་བྱས་ལ་གོ་རེད་ཟེར་ལབ་ཀྱི་འདུག་བག་ཆགས་ཀྱི་གཞན་དབང་བྱས་ལ། དེ་ཡིན་དུས་ད་སངས་རྒྱས་ས་ལ་གན་གི་འོ་རེད་རེད། སངས་རྒྱས་ས་ལ་འོ་དྲི་བ་རྡོག་རྡོག་དེ་རེད་ད། སངས་རྒྱས་ས་ལ་ད་སེམས་དང་སེམས་བྱུང་དེ་ཡང་དག་མ་ཡིན་ཀུན་རྟོག་སེམས། སེམས་དང་སེམས་བྱུང་ཁམས་གསུམ་པ་ཟེར་གསུངས་རེད། དབུ་གཏེར་ནང་གསུངས་རེད་བ། ཡང་དག་མ་ཡིན་ཀུན་རྟོག་སེམས་དེ་ལས་ཅིག་བྱ་བ་རེད་ལབ་རེད་བ། དེ་ཡིན་དུས་ད་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་ན་ཨ་ནི་གཞན་དབང་ཡིན་དགོས་པ་དེ་ད་ལམ་ཁར་ཤེས་པ་མདོ་དུ་གྲུབ་ལེ་གི་འདུག་བ། དེ་ཡིན་དུས་སངས་རྒྱས་ས་ལ་བག་ཆགས་ཀྱི་གཞན་དབང་ཡིན་གྱི་བློ་ཞིག་ཡོད་རེད་པས་ཟེར། དེ་རེད། སངས་རྒྱས་ས་ལ་ནི། འོ། བག་ཆགས་ཀྱི་གཞན་དབང་ཡིན་གྱི་བློ་ཞིག་ཡོད་རེད་པས་ལོ། རྒྱུ་མཚན་ག་ཚོད་གཞན་དབང་འདུག་ཨ་ལེ། གཞན་དབང་ཟེར་དེ་བག་ཆགས་ཀྱི་གཞན་དབང་ཡིན་དགོས་པ་དེ་ཐེག་བསྡུས་ཀྱང་ཤན་སྦྱར་དེ་ཚོ་ཆ་ཚང་ནང་ལ་གསལ་ལེ་འདུག་ཨ། རེད་རེད་རེད། གཙོ་བོ། ད་ལྟ་འདི། ལན་གནང་རོགས། ངས་དེ་དྲི་བ་གལ་ཆེན་པོ་ཡིན། དྲི་བ་དཔེ་གལ་ཆེན་པོ་ལན་ཡག་པོ་གནང་རོགས། རེད། ཨ་ནི་དབུས་མཐའ་གི་ནང་ལོགས་ལ། ཨ་ནི་ཡང་དག་མ་ཡིན་ཀུན་རྟོག་ཁམས་སེམས་དང་སེམས་བྱུང་ཁམས་གསུམ་པ་ཟེར་བཞི་བ་རེད་བ། ད་དེ་ནི་སེམས་དང་སེམས་བྱུང་ཟེར་བ་རེད། འགོ་ཚུགས་སོང་བ་ལ། བ་རེད་འགོ་ཚུགས་སོང་། གཞན་དབང་ཟེར་ཡང་དག་མ་ཡིན། ལན་ཁོ་ལན་ཕུལ་ཆོག་རེད་རེད་རེད། དེ་ནི་དེ་དུས་ཟེར་བ་ད། སེམས་ཙམ་པའི་གི་ལུགས་དབུས་མཐའ་སྤྱིར་བཏང་སེམས་ཙམ་པའི་ལུགས་ལ་རེད། དེ་འདྲ་ཡིན་ཙང་སེམས་ཙམ་པའི་ལུགས་ལ་ཨ་ནི་ཡང་དག་མ་ཡིན་པའི་ཀུན་རྟོག་དེ་ལ། ཨ་ནི་དེ་ཀུན་རྟོག་གཞན་དབང་དེ་ལ་སེམས་དང་སེམས་བྱུང་གཙོ་བོ་བཤད་གི་ཡོད་རེད། སྤྱིར་བཏང་གཞན་དབང་ཟེར་ན་སེམས་སེམས་བྱུང་ཡིན་དགོས་ཡ་གལ་ཡོད་མ་རེད་བ། འདི་ཐེག་བསྡུས་དང་ཤན་སྦྱར་དེ་ན་ཟེར་ལ་གཞན་དབང་ལ་ལྟོས་ག་རེ་གི་གཞན་དབང་རེད་ལ་རྒྱུ་རྐྱེན་གྱི་གཞན་དབང་སྤྲད་ཡོད་མ་རེད་ད། ག་དུས་ན་བག་ཆགས་ཀྱི་གཞན་དབང་ལ། རེད་རེད། ཨ་ནི་སྤྱིར་བཏང་གཞན་དབང་ཟེར་ན་རྒྱུ་དང་རྐྱེན་གཞན་གྱི་དབང་གིས་སྐྱེ་བ་ཡིན་ལ་གཞན་དབང་ཟེར་གི་ཡོད་རེད་མ་གཏོགས། ཨ་ནི་གཞན་དབང་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་བག་ཆགས་ཟེར་གི་བཞག་དགོས་ཡ་ཡོད་མ་རེད། ཡིན་ན་ཡང་སེམས་ཙམ་པའི་ལྟ་གྲུབ་ཏུ་ཕྱི་དོན་གྱི་ནང་གི་སེམས་ཀྱི་བདག་ཉིད་ད་རྒྱ་གཞུང་ནང་མ་བྱས་འདི་འདྲ་འདུག་ད་འདྲེས་སོ། ད་འདྲེས་རྒན་འདྲེས་སོ་རྒན། ད་ངས་ཅིག་ཞུ། ད་ཨ་ནེ་ལ་ཡིན་ད་ཨ་ནེ་ལ། ཤོག་གྲངས་68། ལགས་སོ། དེའི་ནང་ལོགས་ལ་ད་ལྟ་ག་རེ་ཟ། འདི་འདུག་ཨ་ལ། མངོན་གྱུར་བྱས་པ་མ་ཉམས་པ་ལབ་ཡ་ཅིག་གི་འདི་ག་འདྲས་ཅིག་ལ་བཞག་གི་ཡོད་རེད། དེ་མངོན་གྱུར་བྱས་པ་མ་ཉམས་པ་ལབ་ཡ་དེ་མངོན་གྱུར་རེད་དང་མ་རེད་ཅིག་གསུང་རོགས་གནང་དང་། རེད་རེད་རེད། དེ་དྲི་བ་ཡག་པོ་འདུག་དྲི་བ་ཡག་པོ་འདུག་རྒན་རྒན། དོགས་པ་དེ་ད་རང་རེད། དེ་མངོན་གྱུར་རེད་མ་རེད། ངས་ག་རེ་ལབ་ཡོད་ཟེར་ན་ཡིད་ཀྱི་རྣམ་པར་ཤེས་པ། ཨ་ནི་དེ། དེ་སེམས་ཅན་ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་དེ་སེམས་ཅན་མི་རྟག་པ་རྟོགས་པའི་བློ་དང་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་གཉིས་ལ་དུས་གཅིག་ཏུ་གཉིས་བཤད་ཡོད་མ་རེད་ཟེར་བ་ད་ཡིད་ཀྱི་རྣམ་ཤེས་དེ། ལགས། ཡིན་ན་ཡང་སེམས་ཅན་དེ་ནི་མི་རྟག་པ་སོང་ནས་དེའི་རྗེས་སུ་ནི་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་སྐྱེས་པ་ཡིན་ན་དེ་འདྲ་བའི་སྙིང་རྗེ་དེ་སེམས་ཅན་མི་རྟག་པ་རྟོགས་པའི་བློ་ཡིས་དངོས་སུ་ཟིན་པ་རེད་ཟེར་བ་རེད། ལགས། ཡིན་ཙང་དེ་འདྲའི་སྙིང་རྗེ་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་སེམས་ཅན་མི་རྟག་པ་རྟོགས་པའི་བློ་མངོན་གྱུར་དེ་ཡོད་རེད། མངོན་གྱུར་དེ་ཡོད་ན་དེའི་ཚེ་ལ་སེམས་ཅན་ནི་མི་རྟག་པ་སོང་ནས་དེའི་རྣམ་པ་ལ་ཤེས་ནས་བསྡད་དགོས་མ་རེད་ཟེར་བ་རེད། མ་རེད། མངོན་གྱུར་བྱས་པ་མ་ཉམས་པ་ཁོ་རང་། དེའི་ཚེ་ལ་སེམས་ཅན་ང་གི་སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་གི་ཤུགས་དང་བྱས་པ་མ་ཉམས་ནས་ཡོད་རེད། ལགས་སོ། སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་མངོན་གྱུར་བྱས་པ་མ་ཉམས་པའི་སྒོ་ནས། རྣམ་པ་ལ་བསྡད་དེ་ཡོད་མ་རེད། ཁོ་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ལ་འགྱུར་ས་རེད་ཟེར་བ་རེད། ལགས་སོ། ཡིན་ཙང་སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུ་རེ་རེ་ཟེར་གོ་དེ་ད་ག་རང་རེད་ཟེར་བ། སེམས་ཅན་མི་རྟག་པ་རྟོགས་པའི། ངས་གཅིག་ཞུ། ངས་གཅིག་ཞུ། དང་པོ་ང་ཡིན་ད། དང་པོ་ང་ཡིན་རེད་བ། བླ་མ་རྗེ་བཙུན་གྱིས་ཤེས་རབ་རོལ་མཚོར་ག་རེ་གསུངས་པ་ཞིག་ལ་ནི། ཐེག་ཆེན་སེམས་བསྐྱེད་ཀྱི་ནི་བསམ་གཏན་གྱི་བསམ་གཏན་གྱི་ཉེར་བསྡོགས་དང་། བསམ་གཏན་གྱི་དངོས་གཞི་ཅི་རེད། རེ་རེ་རེ་རེ། མི་རེ་རེ་ཡིན་ད། དང་པོ་དེ་སྔོན་དུ། དེ་ནས་ཁོ། ཕ་ས་གཉིས་ཀྱི་ལུགས་ལ་སེམས་ཅན་ལ་རྩོད་སེམས་ཀྱི་མདོ་ལས་ཁུངས་ཡོད་རེད་ལ། རེ་རེ་རེ། རྒན་ལགས་ལ་དྲི་བ་ཅིག་ཕ་ས་གཉིས་ཀྱི་ལུགས་ལ་སེམས་ཅན་ལ་རྩོད་སེམས་དགོས་པ་དེ་མདོ་ལ་ཁུངས་བཅོལ་ས་ཡོད་རེད་པས་ལབ་ན། ཁོ་གཉིས་ཀྱི་རང་བཟོ་མ་ཡིན་པ་ཅིག་ནི་ཁོ་གཉིས་ལུགས་ལ། ཨ་ནི་སེམས་ཅན་ལ་རྩོད་སེམས་དགོས་པ་དེ་མདོ་ལ་ཁུངས་བཅོལ་ས་ཡོད་རེད་པས་ལབ་ན། ད་འཕགས་པ་ཨ་ནི་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཁོ་གཉིས་ཀྱི་ལུགས་གཞིར་བཞག་བྱས་པ་ཡིན་ན་སེམས་ཅན་ལ་སེམས་བྱུང་དགོས་པ་དེ་མདོ་ལ་ཁུངས་བཅོལ་ས་ཡོད་པའི་བཟོ་འདྲ་བོ་ཅིག་མདོ་ཡི་སྐབས་སུ་འདོད་པ་ཡིན་པར་གསུངས་གི་ད། ད་འཕགས་སངས་གཉིས་ཁོ་རང་གཉིས་ལུགས་ལ་གཞིར་བཞག་བྱས་པ་ཡིན་ན་སེམས་ཅན་ལ་རྩོད་སེམས་དགོས་པ་དེ་ཁོ་གཉིས་རང་བཟོ་མ་ཡིན་པ་བྱས་ནས་ཁོང་རྣམ་པ་གཉིས་ཀྱིས་མདོ་གཅིག་ལ་ཁུངས་བཅོལ་ནས་གསུང་གི་ཡོད་རེད་དམ་མདོ་ལ་ཁུངས་མེད་བཞིན་དུ་ཁོ་གཉིས་གསུང་གི་ཡོད་རེད་ལབ་ན། ཨོ་ལགས་སོ། ད་ངས་འདི་དྲི་བ་གཅིག་ཞུ་བཞག་གོ་རོ། ད་དྲི་བ་འདི་ལྡན་མ་60་ནང་ལ་རྒན་གྱིས་ག་རེ་གསུངས་འདུག་ཟེར་ན། ཁམས་གསུམ་ས་དགུ་འདི་ལམ་ག་རེ་གི་ངོ་བོར་གྱུར་པ་ལམ་འདི་གི་སེམས་རྟེན་རེད་ཟེར། འདི་ཡང་ག་རེ་ཟེར་ན་ཐོག་མར་བརྡ་ཆད་དེ་སུས་བཏགས་པ་རེད་ལབ་ན་སྨྱོན་པའི་སློབ་དཔོན་རྣམས་ཀྱིས་བཏགས་པ་རེད་ཟེར་གསུངས་འདུག་ད་སྨྱོན་པའི་སློབ་དཔོན་རྣམས་ཀྱིས་ཁམས་གསུམ་ས་དགུ་འདི་རེད་བ། ལམ་གྱི་སེམས་རྟེན་འདོད་ག་བྱས་ན་རེད་བ། ཁམས་གསུམ་ས་དགུ་གི་སྲིད་པའི་རྩེ་མོར་གྱུར་པ་སྲིད་རྩེ་འདི་ལམ་ག་རེ་གི་སེམས་རྟེན་འདོད་ཀྱི་ཡོད་རེད། ལམ་ཟག་མེད་ཀྱི་སེམས་རྟེན་ནི་འདོད་ཀྱི་ཡོད་མ་རེད། ཁོ་ཟག་བཅས་ཀྱི་སེམས་རེད་བ། ད་ལམ་ཟག་བཅས་ཀྱི་སེམས་རྟེན་བྱས་ན་ཞི་རགས་རྣམ་ཅན་གྱི་ལམ་ཅིག་འདོད་དགོས་རེད། ད་ཞི་རགས་རྣམ་ཅན་གྱི་ལམ་ཡིན། སྲིད་རྩེ་གི་སྒང་ལ་ཞི་རགས་རྣམ་ཅན་གྱི་ལམ་གཞན་པ་ཅིག་ཡོད་མ་རེད། ད་སྲིད་རྩེ་དེ་ལམ་ག་རེ་གི་སེམས་རྟེན་ལ་སྨྱོན་པའི་སློབ་དཔོན་རྣམས་ཀྱིས་འདོད་ཀྱི་ཡོད་རེད། གཙོ་བོ་ངའི་དོགས་པ་འདི་རེད་ཀྱི། ཨོ་འདིའི་བཀའ་ལན་ཅིག་གསུངས་དང་། ཁམས་གསུམ་ས་དགུ་འདི་ཆོས་མངོན་པའི་ལུགས་ལ་ལམ་གྱི་སེམས་རྟེན་འདོད་ན། ཁམས་གསུམ་ས་དགུའི་ནང་ནས་སྲིད་པའི་སྲིད་རྩེ་གི་སེམས་འདི་ལམ་ག་རེ་གི་སེམས་རྟེན་འདོད་ཀྱི་ཡོད་རེད། འོ་འདི་ཅིག་གསུངས་དང་རྒན། རེད་འདི་རེད། དངོས་གནས་གསལ་པོ་ཅིག་རེད། ཡང་ན་རྒན་གྱིས་ཁམས་གསུམ་ས་དགུ་དང་ཟག་མེད་ས་དགུ་འཁྲུག་པ་ཡོད་མ་རེད་བ། དྲི་བ་ཁོ། རེད་ནི། སྤྱིར་བཏང་གི་ནི། ཁམས་གསུམ་ས་དགུ་ཟེར་དུས་འོག་མ་འོག་མ་ལ་རགས་པ་གོང་མ་གོང་མ་ལ་ཞི་བ་བཏང་ནས་སེམས་ཕྲ་རུ་ཕྲ་རུ་ཕར་འགྲོ་ནས་སྲིད་རྩེའི་སེམས་རེག་ཡ་ཅིག་ཡོད་རེད་བ། ད་དེ་ཕྱི་རོལ་རྣམ་བཅད་རེད་བ། སྤྱིར་བཏང་ང་ཚོ་བདེན་འཛིན་ལ་སྐོར་དགུ་བཤད་ཡོང་དུས་ལ། འདོད་པའི་སས་བསྡུས་ལ་བདེན་འཛིན་སྐོར་དགུ་བཤད་ཡོད་རེད། སྤྱིར་བཏང་གི་འདོད་པ་ནས་སྲིད་རྩེའི་བར་ལ་མ་གཏོགས་ཡང་བདེན་འཛིན་ལ་སྐོར་དགུ་བཤད་ཡོད་རེད་བ། དེ་ག་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་ཅིག་ན། བདག་མེད་རྟོགས་པའི་ཤེས་རབ་འདྲ་བོ་ཅིག་ན། བསམ་གཏན་དང་པོའི་དངོས་གཞི་དང་ཕྲ་རགས་མཉམ་བསྡད་མཁན་བདག་མེད་རྟོགས་པའི་ཤེས་རབ་གཅིག་དང་། སྲིད་རྩེ་གི་དངོས་གཞི་དང་ཕྲ་རགས་མཉམ་བསྡད་མཁན་བདག་མེད་རྟོགས་པའི་ཤེས་རབ་ཁོ་རང་ཡང་བདག་མེད་ལ་མཉམ་པར་བཞག་ནས་འགྲོ་དུས་ལ་མར་ཕྲ་རུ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 ་འགྲོ་རེ་འགྲོ་ཡ་ཡོད་རེད། ཡིན་ཙང་ཕྲ་བ་སྲིད་རྩེའི་སེམས་ཀྱི་ངོ་བོ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་ཁོ་རང་ཡང་ཕྲ་བ་སྲིད་རྩེའི་སེམས་ཀྱི་ངོ་བོ་ལ་ཡང་ཕྲ་རུ་ཕྲ་རུ་ཏིང་ངེ་འཛིན་ཕྲ་རུ་ཕྲ་རུ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྲིད་རྩེའི་སེམས་དང་ཕྲ་རགས་མཉམ་པའི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་སྲིད་རྩེའི་སེམས་རེད། མ་རེད་ལ། ཡིན་ཙང་དེ་ག་རེ་གི་སེམས་རྟེན་བྱེད་དགོས་རེད་ལ་ཡོད། དེ་རེད་ལ། ད་འདི་ག་ནས་བླ་མ་རྗེ་གཙང་པའི་ཤེས་རབ་རོལ་མཚོ་ལས་ཟེར་ནས་ཐེག་ཆེན་སེམས་བསྐྱེད་ཀྱི་བསམ་གཏན་གྱི་ཉེར་བསྡོགས་དང་བསམ་གཏན་དངོས་གཞི་ཅི་རིགས་ཡོད་ལ། དེ་ལ་འདོད་སེམས་མེད་དེ། ཐེག་ཆེན་སེམས་བསྐྱེད་ཐོབ་ན་བསམ་གཏན་གྱི་ཉེར་བསྡོགས་ཐོབ་པས་ཁྱབ་པའི་ཕྱིར་ཏེ། ཟེར་དེ་འདྲ་ཅིག་གསུངས་བཞག་འདུག་ར་ལ། ད་སྤྱིར་བཏང་ནང་ཀྱང་ང་ཚོ་ག་རེ་ཟེར་དགོས་ནས་གཞུང་ཆེན་པོ་དེ་ཚོ་ནང་སེམས་རྟེན་བཤད་འོང་དུས། དཔེར་ན་ད་ཉེར་གྱི་ཁྱད་པར་ཅན་ཟེར་གི་ནི་མི་འདུག་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་རྒྱུད་ལ་སྐྱེ་བ་ལ་སེམས་ཐག་ཟེར་ཚུལ་ནི་ད་ག་རེ་ཟེར་ནི་སྒྲུབ་པ་བྱེད་པའི་རྒྱུ་གཅིག་ལ་སྤྱིར་བཏང་གི་ཆ་ནས་ནི་སེམས་རྟེན་ཟེར་དེ་འདྲའི་གོ་འདུག་ར། ཡིན་ན་སྐབས་འདི་ད་ག་རེ་ཟེར་སེམས་རྟེན་ཟེར་འོང་དུས་ནི་ག་རེ་ཟེར་དེ་བསམ་གཏན་ད་འདི་ཀུན་རྫོབ་སེམས་བསྐྱེད་སེམས་རྟེན་བཤད་འོང་དུས་ནི་བསམ་གཏན་གྱི་སེམས་བཤད་གི་འདུག་ར་ལ། དེ་ཡིན་དུས་ནི་འདི་གི་རྒྱུ་དཔེར་ན་ད་འདི་བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་ཟེར་དགོས་ན་མི་འདུག་དེའི་སྐབས་སུ་ནི་བསམ་གཏན་གྱི་སེམས་ཐོབ་བསྡད་ཡོད་ན། བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་སྐབས་ནི་བསམ་གཏན་གྱི་ཉེར་བསྡོགས་ཡིན་ན་རེད། དངོས་གཞི་ཡིན་ན་ག་རེ་ཐོབ་བསྡད་ཡོད་ན། ད་ཁོ་དམིགས་བསལ་ནི་སེམས་བསྐྱེད་ད་སེམས་བསྐྱེད་དེ་ལ་ནི་རྩོལ་མེད་ཀྱི་མྱོང་བ་ཐེབས་འོང་དུས་ནི་ཁོ་བསམ་གཏན་གྱི་སེམས་དེ་ལ་ནི་དངོས་གཞི་དང་ཉེར་བསྡོགས་བསྟན་ཟེར་དམིགས་བསལ་དགོས་པ་ཟེར་གལ་མི་འདུག་ཨ། ག་རེ་བྱས་ཟེར་དུས་ཉེ་འདི་ག་ནི་བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་ཀྱི་སྐབས་ནས་ཀྱང་ནི། ག་རེ་ཟེར་འདི་བསམ་གཏན་གྱི་སེམས་ཐོབ་དེ་འགའ་ཟེར་དེ་གཅིག་ཡིན། དེ་ནི་ད་ལྟ་ནི་འདི་ག་གཅིག་རང་ཡིན། གཅིག་རང་ཡིན། ང་མར་མར་མར་དུས་ཚོད་ཏོག་ཙམ་མ་འདི་ག་བསམ་གཏན་གྱི་ནི་དཔེར་ན་ཀུན་རྫོབ་སེམས་བསྐྱེད་མ་ཐོབ་པའི་སྔོན་ནི་ག་ནི་འདི་ག་ནི་ག་རེ་ཟེར་བསམ་གཏན་གྱི་སེམས་ཐོབ་འགྲོ་ཟེར། དེ་སྒྲུབ་བྱེད་ག་རེ་ཡོད་ཟེར་དུས་ནི་ཞི་ལྷག་ཟུང་འབྲེལ་ཐོབ་འགྲོ་རེད། ཨ་ནི་ཞི་གནས་ཐོབ་འགྲོ། ལྷག་མཐོང་ཐོབ་འགྲོ། དེ་ནི་བསམ་གཏན་གྱི་སེམས་རེད་བ་ལ་ནི་གསུངས་སོ་ར། དེ་ཞི་གནས་ཐོབ་པའི་གི་རྒྱུ་མཚན་སྒྲུབ་བྱེད་ག་རེ་ཡོད་ཟེར། ལྷག་མཐོང་ཐོབ་པའི་སྒྲུབ་བྱེད་ག་རེ་ཡོད་ཟེར། ནང་ཀྱང་ང་ཚོ་ག་རེ་ཟེར་དུས་ཀུན་རྫོབ་སེམས་བསྐྱེད་ཐོབ་ན། རེད། ད་སྤྱིར་བཏང་གི་ནི་གཞུང་ཕར་ཕྱིན་གྱི་གཞུང་ཚང་མའི་ནང་ལོགས་ལ་ཡོངས་གྲགས་འདྲ་བོ་ག་རེ་གསུང་གི་ཡོད་ཟེར་ན་སྦྱོར་བ་བཞི་གསུང་གི་ཡོད་རེད། སྦྱོར་བ་བཞི་ཟེར་དུས་སྦྱོར་བ་དང་པོ་རྣམ་རྫོགས་སྦྱོར་བ་རེད། གསུམ་པ་མཐར་གྱིས་སྦྱོར་བ་རེད། གཞུང་ཚང་མའི་ནང་ལོགས་ལ་ས་མཚམས་ག་པར་བཤད་གི་ཡོད། ཚོགས་ལམ་ནས་བ་བཤད་གི་ཡོད་རེད། སྦྱོར་བ་ཞེས་པའི་གོ་དོན་ག་རེ་རེད་ཟེར་ན་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་སྦྱོར་བ། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གོ་དོན་དེའི་ཐོག་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་ཚོགས་ལམ་ནས་ཡར་ཞི་གནས་དང་ལྷག་མཐོང་ཐོབ་མེད་ན། ཨ་ནི་རྣམ་རྫོགས་སྦྱོར་བ་ཡིན། མཐར་གྱིས་སྦྱོར་བ་ཡིན། སྦྱོར་བ་ཡིན། སྦྱོར་བ་ཡིན་ཞེས་པའི་སྦྱོར་བའི་གོ་དོན་ཚང་མ་ལོག་བསྡད་པ་རེད། དེ་འདྲ་ཡིན་ཙང་དེ་རྒྱུད་ལ་དགོངས་པ་བཞེས་ནས་ཨ་ནི་ལམ་ཞུགས་གང་ཟག་ཡིན་ན་ཞི་གནས་ཐོབ་དགོས་ཀྱི་འདུག་ལྷག་མཐོང་ཐོབ་དགོས་ཀྱི་འདུག་གསུང་གི་ཡོད་རེད། ལྷག་པར་དུ་ཡི་ད་ཞི་གནས་དང་ལྷག་མཐོང་འདྲ་བོ་ཞིག་ཐོབ་མེད་ན། ཨ་ནི་དེ་གཞན་དོན་དུ་རྫོགས་བྱང་ཐོབ་འདོད་ཀྱི་སེམས་སྒོམ་བསྡད་ན་ཡང་ད་སེམས་དེ་ཐེག་ཆེན་སེམས་བསྐྱེད་ངོ་བོ་ཤེས་ཐུབ་ཀྱི་མ་རེད། ལན་དུ་དྲི་བ་དང་པོ་ལན་མ་དང་། དྲི་བ་དང་པོ་ལ། དྲི་བ་དང་པོ་ལ། ངས་འདི་དྲིས་པ། ད་ལྟ་ནི་བསམ་གཏན་གྱི་ནི་ལམ་མ་ཐོབ་པའི་སྔ་རོལ་ནས་ནི་བསམ་གཏན་གྱི་སེམས་ཐོབ་འགྲོ་འདུག་ཨ། དཔེར་ན་བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་སྐབས་ནི་གི་ནི་བསམ་གཏན་གྱི་སེམས་ཐོབ་འགྲོ་འདུག་ཡིན་ན་ཡང་ནི་ཀུན་རྫོབ་སེམས་བསྐྱེད་ཐོབ་འོང་དུས་ནི་ཁོ་ས་དེ་ལ་བརྟེན་ཟེར་དམིགས་བསལ་བཤད་དགོས་དགོས་པ་མི་འདུག་ཨ། དེ་སྔ་ནི་གི་ནི་ཁོ་ད་ཉེ་གི་ཟེར་གི་ན་མི་འདུག་བུ་རམ་ཤིང་པ་ལྟ་བུ་སེམས་བསྐྱེད་དེ་དངོས་གཞི་ཡིན་ན་རེད། ཉེར་བསྡོགས་ཡིན་ན་རེད། ཁོ་ངོ་བོ་འགྱུར་ཚར་འདུག་ཨ། དེ་བཤད་དགོས་རྒྱུ་མཚན་ག་རེ་ཡིན་ན། རེད། ད་སྤྱིར་བཏང་ནི་དེ་ས་ག་རེ་ག་རེ་ཡིན་ན་དེའི་སྐབས་ལ་ལམ་གྱི་གཙོ་བོ་བཞི་བ་རེད། ཐེག་པ་ཆེན་པོའི་ལམ་ལ་ཐོག་མར་ཞུགས་དུས་ལ་གཙོ་བོ་དེ་ཐེག་ཆེན་སེམས་བསྐྱེད་རེད། དེའི་སྒང་ལ་སྦྱོར་ལམ་ལ་སླེབས་དུས་ལ་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་དེ་རེད། མཐོང་ལམ་སྐབས་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་རེད། ཡིན་ཙང་ས་ག་རེ་ཡིན་ན་རང་རང་གི་སྐབས་ལ་ལམ་གྱི་གཙོ་བོ་བཞི་རེད། དེ་བཤད་དགོས་དུས་ལ་དང་པོ་དེའི་ལུས་རྟེན་ག་འདྲ་ཞིག་ལ་བཤད། སེམས་རྟེན་ག་འདྲ་ཞིག་ལ་བཤད། དེའི་དམིགས་པ་ག་རེ་ཡིན། རྣམ་པ་ག་རེ་ཡིན། ད་དེ་ཅིག་བཤད་དགོས་ཀྱི་རེད་མ་གཏོགས་དེ་ཡག་པོ་མགོ་ཚོས་མ་རེད་བ། དེ་འདྲ་ཡིན་ཙང་དེ་བཤད་གི་ཡོད་རེད་ད། ལགས་སོ། ཁོ་ཐ་མ་དེ། དྲི་བ་ཐ་མ། ཐ་མ་ནི་ང་ལ་ཁེ་ལ། ཚོགས་གཙོ་ལགས་གོ་སྐབས་གནང་བ་བཀའ་དྲིན་ཆེ། ང་རང་གི་དྲི་བ་དེ་དེ་ཡིན། ཨ་ནི་དྲི་བ་ལས་སླ་བོ་ཞེ་པོ་ཅིག་ཡིན། རྒན་ལ་བཀའ་འདྲི་ཞུ་ཡས་དེ་ག་རེ་ཟེར་ན། ང་ཚོ་འགྲོ་བ་རིགས་དྲུག་ལ་ནི་ཐེག་ཆེན་སེམས་བསྐྱེད་སྐྱེ་ཡ་ཡོད་རེད་གསུངས་རེད་པ། བྱས་ཙང་རྒན་གྱིས་ད་ག་རེ་གསུངས་ཟེར་ན་ཉེར་བསྡོགས་མ་ཉམས་པ་ཡོང་གི་རེད་གསུངས་སོང་། རེད་པ། བྱས་ཙང་ཉེར་བསྡོགས་མ་ཉམས་པ་ནི་འགྲོ་བ་རིགས་དྲུག་ལ་དཔེར་ན་ང་རང་ཚོ་འདི་ ནས་ཚེ་འཕོས་ནས་སོགས་པ་སྐྱེ་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་དངོས་གནས་བྱས་ན་ཉེར་བསྡོགས་དང་དེ་ཚང་མ་ཉམས་དགོས་རེད། དེ་ཡིན་ན་རྒན་གྱིས་མ་ཉམས་པ་ཡོད་རེད་གསུངས་ཟེར་བ། བྱས་ན་ནི་ང་ཚོ་དམྱལ་བ་དམྱལ་བ་ལ་སོགས་པ་སྐྱེ་དུས་སྐབས་མ་ཉམས་པ་ཡོད་པའི་ནི་གཞུང་གི་ཁུངས་དང་ལུང་ཨ་ནི་དེ་འདྲ་ག་རེ་ཡོད་ཞུ་ཡ་ཡིན། དེ་འདྲ་གནང་རོགས་ཅིག་བཀའ་དྲིན་ཆེ། རེད། ད་ཁོས་ཟེར་ན་ད་གོ་བ་འདྲ་བོ་ཞིག་ཐོག་ནས་བཤད་ན། ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་མྱོང་ཟེར་དུས་ལ་གཞན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ་དང་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ནས་སངས་རྒྱས་ཐོབ་ཡ་གི་སེམས་ཤུགས་ཆག་ནས་ཁོ་ཐེག་དམན་ལ་མར་གཏོང་འགྲོ་བ་རེད་བ། ཡང་ཨ་ནི་དེ་ངན་སོང་འདྲ་བོ་ཞིག་ལ་བཤད་དུས་ལ་འདོད་ཉོན་མངོན་དུ་བྱེད་དུས་ལ་ཨ་ནི་འདོད་ཉོན་མངོན་གྱུར་སྤངས་པའི་ཆ་བསམ་གཏན་གྱི་དངོས་གཞི་ཡིན་པའི་ཆ་དེ་མྱོང་འགྲོ་བ་རེད། ད་ཞི་གནས་དང་ལྷག་མཐོང་ཟེར་དུས་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་ཆ་ཞིག་རེད། དེ་སེམས་ཤུགས་ཆག་ན་མྱོང་དགོས་ཡ་ཡོད་མ་རེད། ཁོ་སེམས་ཤུགས་ཆག་དེ་རྩེ་གཅིག་ཏུ་གནས་ཆ་མྱོང་དགོས་ཡ་ཡོད་མ་རེད། ཁོ་ཤི་འཕོས་ནས་ངན་སོང་ལ་སྐྱེ་བ་ཡིན་ན་ཁོ་རང་སྐྱེ་བ་སྔ་མ་ལ་དམིགས་པ་ལ་སྒོམ་ནས་རྩེ་གཅིག་ཏུ་གནས་ཆ་དེ་མྱོང་དགོས་ཡ་ཡོད་མ་རེད། ཁོ་འཆི་ཚུལ་རེད། ངན་སོང་ལ་སྐྱེ་ཚུལ་ལས་འོང་གི། ཡིན་ཙང་ཁོ་རང་སྔ་མ་སྒོམ་བཞག་ཡ་གི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཆ་མྱོང་དགོས་ཡ་ཡོད་མ་རེད། ད་དངོས་གཞི་འདྲ་བོ་ཐོག་དེ་ཡིན་ན་དངོས་གཞི་ཟེར་ཡ་དེ་འདོད་ཉོན་མངོན་གྱུར་སྤོང་བའི་སྤང་བྱ་ནས་བཤད་དགོས་དུས་འདོད་ཉོན་མངོན་དུ་བྱེད་དུས་ལ་མངོན་གྱུར་སྤང་བྱ་མྱོང་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་སྐྱེ་བ་སྔ་མ་ལ་བསམ་གཏན་གྱི་དངོས་གཞི་ཐོབ་མཁན་ཅིག་ཡིན་ན་དངོས་གཞི་མྱོང་འགྲོ་གི་རེད་དེ་ཉེར་བསྡོགས་མྱོང་གི་མ་རེད་ཟེར་ནས་དེ་ཞིབ་ཆ་བཟོ་གི་འདུག་ལགས་སོ། ད་ལྟ་ཡིག་ཚང་ལ་དེ་མ་ཐོབ་བར། ལགས་སོ། དེ་ནས་དུས་ཚོད་དུ་རྫོགས་སོང་ར། དྲི་བ་བཏང་མཁན་མི་15་སླེབས་ཤག་རྣམ་པ་ཚང་མ་གིས་དཔེ་མི་སྲིད་པའི་ཁ་གསལ་པོ་ཡག་པོ་ཞེ་དྲག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་དེ་ནས་རྒན་གྱིས་མར་ལན་གནང་འོང་དེ་དཔེ་མི་སྲིད་པའི་ཡག་པོ་གནང་སོང་། དེ་ནས་སྤྱིར་བཏང་གི་དེ་རྒན་གྱི་རྩོམ་གྱི་བརྗོད་བྱ་དེ་ཐེག་ཆེན་སེམས་བསྐྱེད་ཀྱི་སྐོར་ཡིན་དུས་ད་ང་རང་ཚོ་ནང་པ་སངས་རྒྱས་པ་ལ་ཆ་མཚོན་པ་ཡིན་ན་འདི་ཐེག་ཆེན་སེམས་བསྐྱེད་ཟེར་ཡ་འདི་དཔེ་མི་སྲིད་ཀྱི་གལ་གནད་ཆེན་པོ་ཅིག་ཡོང་གི། ཁྱད་པར་གྱི་ཐེག་པ་ཆེན་པོ་བ་ཅིག་ཡིན་ན། ད་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་ན་འདི་ལ་མ་བརྟེན་ནས་ཐབས་མེད་པ་ཅིག་འོ་ད་དེ་འདྲའི་གི་བརྗོད་གཞི་གནད་འགག་ཆེན་པོ། དེ་ཡང་རྒྱལ་སྲས་ཐམས་ཅད་ཀྱི་རྒྱུ་ཡིན་པ་འདྲ་ཞིག་དཀར་པོ་ཐེག་ཆེན་གྱི་ཆོས་དཀར་པོ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པ་ལྟ་བུ་འདྲ་ཅིག་ད་བརྗོད་གཞི་དེ་འདྲ་ཅིག་རེད། དེའི་སྒང་ལ་མར་རྒན་གྱིས་གསུངས་ཡོང་དུས་ས་བཅད་འདྲ་དེ་ཐེག་ཆེན་སེམས་བསྐྱེད་ཀྱི་རྟེན་དང་། དེ་ནས་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་དང་དབྱེ་བ་ཟེར་རྣམ་པ་གསུམ་གྱི་སྒོ་ནས་བཤད་འོང་དུས་རྟེན་དེ་ལ་སངས་རྒྱས་ལ་དམིགས་པའི་གི་དད་པ་དང་སེམས་ཅན་ལ་དམིགས་པའི་གི་སྙིང་རྗེ་དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་འོ་ད་དེ་ཚོ་གི་རྟེན་ཆགས་དགོས་རེད། སེམས་རྟེན་རེད་ཟེར་དེ་གསུངས་པ་དང་། དེ་ནས་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་གསུངས་འོང་དུས་ཁོང་གིས་ད་མཐའ་མ་དེ་ལ་གཙོ་སེམས་ཁྱད་པར་ཅན་གསུངས་འདུག་ད་སྤྱིར་བཏང་གི་ཆ་ནས་ང་ཚོ་འདིའི་སེམས་བསྐྱེད་ཟེར་ཡ་དེ་སྐོར་ལ། རྒྱ་གར་མཁས་པའི་གི་གཞུང་ནང་ལོགས་ལ་ལ་ལ་གི་སེམས་བྱུང་ལ་བཞེད་མཁན་ཅིག་དང་ལ་ལ་གི་གཙོ་སེམས་ལ་བཞེད་མཁན་ད་དེ་འདྲ་འདྲ་མི་འདྲ་ཡོད་པ་ར། དཔེར་ན་ང་ཚོ་འཕགས་སེང་གཉིས་ལྟ་བུ་འདྲ་ཅིག་ལ་གཉིས་ཆ་གི་གཙོ་སེམས་ཡིད་ཀྱི་རྣམ་པར་ཤེས་པ་ལ་བཞེད་པ་དང་། དེ་ནས་རྗེ་བཙུན་བྱམས་པ་མགོན་པོ་གི་དངོས་བསྟན་ལྟ་བུ་འདྲ་ལ་ཆ་མཚོན་པ་ཡིན་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་འོ་དེ་འདོད་པ་ལ་གསུངས་པ་དང་། དེ་ནས་མདོ་སྡེ་རྒྱན་གྱི་ནང་ལོགས་ལ་དོན་གཉིས་ལྡན་པའི་སེམས་བྱུང་བ་ཟེར་འོ་དེ་སེམས་བྱུང་ལ་དངོས་སུ་གསུངས་འདུག་བ། དེའི་རྗེས་སུ་ཐོགས་མེད་སྐུ་མཆེད་རྣམ་པ་གཉིས་ཀྱིས་ཡང་སེམས་བྱུང་ལ་གསུངས་འདུག་རྒྱ་གར་མཁས་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་དེ་འདྲའི་མང་པོ་ཡོད་དེ་ང་རང་ཚོ་བོད་ཀྱི་ནང་ལོགས་ལ་དེ་འགྲེལ་སྟངས་ཀྱི་ཆ་ནས་མ་འདྲ་བ་ཡོང་འདུག་ད་ལ་ལ་གིས་གསུངས་པ་ཡིན་ན་གཙོ་སེམས་དེ་སེམས་བྱུང་གཉིས་ཀ་ཡོད་རེད་ཟེར་གསུང་མཁན་གཅིག་དང་ལ་ལ་གིས་གཙོ་སེམས་གཅིག་པུ་མ་གཏོགས་ཡོད་མ་རེད་ཟེར་གསུང་མཁན་ཕྱོགས་གཉིས་ཀྱིས། ད་ལྟ་རྒན་གྱི་གཞུང་དེ་གཙོ་སེམས་དེ་སེམས་གཉིས་ཆ་མ་ཡིན་པ་ག་རེ་སེམས་བྱུང་གཉིས་ཀ་མ་ཡིན་པ་གཙོ་སེམས་ཡིད་ཀྱི་རྣམ་པར་དེ་ནས་དེ་ཁོ་ན་རེད་ཟེར་ཞོར་དེ་ད་ང་ཚོ་འཕགས་སེང་གཉིས་ཀྱི་དགོངས་པ་དེ་གཞི་བཞག་བྱས་ནས་ཧ་ལམ་དེ་འདྲའི་ཅིག་བཀྲལ་ཡིན་ས་རེད་བསམ་སོང་འདྲ་ཅིག་འདུག་བ། འོ་ད་དེ་རེད། དེ་ནས་དབྱེ་བ་བཞག་ཡོང་དུས་སྨོན་འཇུག་སེམས་བསྐྱེད་གཉིས་པོ་དེ་དབྱེ་བ་ཡོང་དེའི་ཁོངས་གཏུགས་ས་དེ་སློབ་དཔོན་སེང་གེ་བཟང་པོ་གིས་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་བརྟེན་ནས་དེ་ནས་སེམས་བསྐྱེད་ཀྱི་དབྱེ་བ་དེ་ལ་སྨོན་འཇུག་རྣམ་པ་གཉིས་སུ་བྱས། དེ་ལས་མར་དོན་དཔྱོད་གནང་ཡོང་དུས་སྐབས་སུ། སྤྱིར་བཏང་གི་ཐེག་པ་ཆེན་པོའི་སྨོན་པ་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་དེ་ཁོ་རང་འགྲོ་བ་འདི་དང་འགྲོ་བ་ཡི་ཟེར་དེ་ལ་ཁོངས་གཏུགས་ནས་འགྲོ་བའི་བྱ་བ་ཟིན་པ་དང་མ་ཟིན་པ་གཉིས་ཡོད་པ་གཅིག་དེའི་ནང་ལོགས་ལ། ཐེག་པ་ཆེན་པོ་གི་ལམ་ཡིན་ནས་བཟུང་སྟེ་སྨོན་འཇུག་གི་སེམས་བསྐྱེད་ཡིན་དགོས་རེད་ཟེར་ན་དགོས་མ་རེད་ཟེར་རྒན་གྱི་དགོངས་པ་དེ་འདྲ་ཅིག་ཡིན་ས་རེད། ག་རེ་རེད་ཟེར་འོང་དུས་དོན་བསྡུ་སེམས་བསྐྱེད་ལ་དེ་ནས་སྨོན་འཇུག་གི་སེམས་བསྐྱེད་དེ་ཡོང་ཤེས་ཀྱི་མ་རེད་ཟེར་ནས་འོ་ད་རྒན་གྱི་དགོངས་པ་མཐར་ཐུག་འདྲ་དེ་འདྲ་ཅིག་ཡིན་ས་རེད་བསམ་སོང་འདྲ་ཅིག་འདུག་དེ་ནས་རྣམ་པ་ཚོ་མང་པོ་ཅིག་ལ་དྲི་བ་ཕུལ་ཡག་གི་གོ་སྐབས་ཕུལ་ཐུབ་མ་སོང་། སྙིང་ཐག་པ་ནས་དགོངས་སེལ་ཞུ་བ་གཅིག་དང་དེ་ནས། དེ་རིང་གི་ཚོགས་ཐེངས་གཉིས་དེ་ད་ག་རང་མཇུག་ལེགས་པར་ཁྲིད་ཡིན་ས་རེད། དེ་བར་སྲིད་སྐར་མ་15་ལ་བར་སྲིད་ཡོད་རེད་གསུང་གི་འདུག་རྣམ་པ་ཚོ་ཕེབས་ན། ལགས་སོ།